ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་ཞི། བསྐལ་པ་བྱེ་བ་བསམ་མི་ཁྱབ། ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག། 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 རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཨ་ནི་ག་སོ་རེད། བློ་རིག་གི་འཆད་ཁྲིད་ཀྱི་ད་དུས་ཚོད་འཁེལ་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ཨ་ནི་ཁ་སང་སྔོན་མའི་ཞིབ་འཕྲོ་ནས་མར་ངས་མུ་མཐུད་ནས་ཞུ་ཡ་ཡིན། དེ་ནས་རྣམ་པ་ཚོ་ཐུགས་ལྷོད་པོ་བྱས་ནས་གསན་གནང་། དེ་ནས་ག་སོ་ད་འདི་ན་ག་རེ་ཡོད་རེད་ཟེར་ན། ཨ་ནི་ཁ་སང་ང་ཚོ་དེའི་སྒང་ལ། ཨ་ནི་མུ་བཞི་གཉིས་འགྲོ་སོང་། ཁ་སང་ང་ཚོ་དེའི་སྒང་ལ་ང་ཚོ་བློ་རིག་ནང་ཡོད་པའི་ད། བློ་རིག་དང་འབྲེལ་བ་ཡོད་པའི་གནད་འགག་ཧ་ཅང་ཆེ་བའི་མུ་བཞི་ཁ་ཤས་ཤིག་ཡོད་རེད། དེ་ནང་ནས་མུ་བཞི་གཉིས་འགྲོ་ཚར་བ་ཡིན་པ་ཡོད། ག་རེ་ཟེར་ན་ཡིད་དང་། ཡིད་དབང་དང་ད་ག་སོ་ཡིད་ཤེས་གཉིས་ལ་མུ་བཞི་ཅན་འགྲོ། ནི། བུམ་གཟུགས་རྟོག་པ་དང་བུམ་པ་རྟོགས་པའི་རྟོག་པ་གཉིས་ལ་མུ་བཞི་ཟེར་ཡ་ད་དེ་འགྲོ་བ་རེད་བ། དེ་གཉིས་འགྲོ་བ་ཡིན། ད་ལྷག་མའི་ད་དུང་འདི་ནི་མུ་གསུམ་མུ་བཞི་འདྲ་བོ་ཁ་ཤས་ཅིག་ཡོད་རེད། འོ་དེ་ངས་མུ་མཐུད་ནས་ཞུ་ཡ་ཡིན། ད་དེ་ནང་ནས། ད་མུ་བཞི་གསུམ་པ་དེ་རེད་བ། མུ་བཞི་གསུམ་པ་དེ་ད་འདི་རེད། ཨ་ནི། ཆོས་དེ་ལ་མངོན་སུམ་དང་། ཨ་ནི་ཆོས་དེ་ལ་མངོན་སུམ་གྱི་ཚད་མ་གཉིས་ལ་མུ་བཞི། ཆོས་དེ་ལ་མངོན་སུམ་དང་། ཆོས་དེ་ལ་མངོན་སུམ་གྱི་ཚད་མ་གཉིས་ལ་མུ་བཞི། ད་མུ་བཞི་གསུམ་པ་དེ་དེ་ཆགས་བསྡད་ཡོད་རེད། ཆོས་དེ་ལ་མངོན་སུམ་དང་། ཨ་ནི་ཆོས་དེ་ལ་མངོན་སུམ་གྱི་ཚད་མ་གཉིས་ལ་མུ་བཞི་ཟེར་ཏེ་མུ་བཞི་གསུམ་པ་དེ་ཆགས་བསྡད་ཡོད་རེད་གསུངས། ད་ང་ཚོ་ད་ལྟ་འདི་ནང་ལ། དཔེ་ཆ་མར་གསུང་སྟངས་འདྲ་པོ་དེ་དེ་ཡོད་རེད། ཆོས་དེ་ལ་ཟེར་ཡ་ཅིག་ཡོད་རེད་བ། ཆོས་དེ་ལ་ཟེར་དུས་སྐབས་ལ་ཆོས་དེ་ག་འདྲས་སེ་གོ་དགོས་རེད་ཟེར་ན། ཨ་ནི་འདི་ནང་ཆོས་ཟེར་ཡོད་རེད་མ་གཏོགས་དོན་དག་གོ་རྒྱུ་དེ་ག་རེ་གོ་དགོས་རེད་ཟེར་ན། ཨ་ནི། མངོན་སུམ་ཚད་མ་དང་མངོན་སུམ་སོ་སོའི་གི་དེ་ནི་ཡུལ་དེ་ལ་གོ་དགོས་རེད། རེད་བ། མངོན་སུམ་ག་འདྲས་བྱས་ན་ཡང་མངོན་སུམ་ཁོ་རང་རང་གི་ཡུལ་ཅིག་ཡོད་རེད་བ། མངོན་སུམ་ཁོ་རང་རང་གི་ཡུལ་དེ་ལ་གོ་རྒྱུ་རེད། ཆོས་དེ་ཟེར་ཡ་དེ་མངོན་སུམ་སོ་སོ་ཀ་པ་གི་མངོན་སུམ་ག་འདྲས་ཅིག་ཡིན་ན་ཡང་མངོན་སུམ་ཁོ་རང་རང་གི་སོ་སོའི་དེ་ནི་ཡུལ་དེ་ལ་གོ་དགོས་རེད། ཆོས་དེ་ཆོས་དེ་ཟེར་ཡ་དེ་དེ་རེད། ད་འདི་ནང་ལ་ག་སོ་ཆོས་དེ་ཟེར་ཡ་དེ་ཨ་ནི་ཆོས་སྤྱིར་བཏང་དེ་ལ་གོ་མི་རུང་བ་རེད། སྤྱི་ཆ་བོ་ཆོས་དེ་ལ་གོ་མི་རུང་བ་རེད། ཨ་ནི་མངོན་སུམ་ག་འདྲས་བྱས་ན་ཡང་མངོན་སུམ་གྱི་བློ་ག་འདྲས་བྱས་ན་ཡང་ཀ་པ་གི་དེ་ནི། མངོན་སུམ་གྱི་བློ་ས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 ོའི་གི་དེ་ནི་ཡུལ་བྱེ་བྲག་པ་ཅིག་ཡོད་རེད། འོ་དེ་གོ་རྒྱུ་རེད་མ་གཏོགས་སྤྱིར་བཏང་གི་ཆོས་དེ་ལ་གོ་མི་རུང་བ་རེད། སྤྱི་ཆོས་ཟེར་ཡ་དེ་སྐད་ཆ་མ་རེད། དཔེར་ན་ང་ཚོ་བུམ་པ་འཛིན་པའི་མངོན་སུམ་འདྲ་བོ་བྱས་ནས་ཆོས་དེ་ལ་མངོན་སུམ་ཟེར་ཡ་གི་ཆོས་དེ་ག་བ་ལ་གོ་དགོས་རེད་ཟེར། བུམ་པ་ལ་གོ་དགོས་རེད། འོ་དེ་བྱས་ནས་མར་སྦྱར་ནས་འགྲོ་དགོས་རེད། དེ་ནས་ད་དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། ད་ཆོས་དེ་ལ་མངོན་སུམ་དང་། ཆོས་དེ་ལ་མངོན་སུམ་ཚད་མ་གཉིས་ལ་མུ་བཞི་ཟེར་ཡ་དེ་ག་འདྲས་སེ་བརྩི་དགོས་རེད་ཟེར་ན། བརྩི་སྟངས་ག་འདྲས་བརྩི་དགོས། ད་འདུག་སེ་བརྩི་དགོས་རེད། དཔེ་འདྲ་བོ་ཆ་བཞག་ན་ངས་དཔེ་བཞག་དཔེར་ན་ང་ཚོ་ད་མདོ་སྡེ་པའི་ལུགས་གཞི་བཟུང་བྱས་ནས་སྐད་ཆ་བཤད་ན། དང་པོ་ངས་ལ་མདོ་སྡེ་པའི་ལུགས་གཞི་བཟུང་བྱས་སྐད་ཆ་བཤད་ཀྱི་ད། ད་མདོ་སྡེ་པའི་ལུགས་གཞི་བཟུང་བྱས་ནས་སྐད་ཆ་བཤད་པ་ཡིན་ན། དཔེར་ན། འདི་ཡོད་རེད་བ། ག་རེ་ཟེར་དགོས་རེད། དེ་ནས། དཔེར་ན་གང་ཟག་གི་བདག་མེད་རྟོགས་པའི། དཔེར་ན་ང་ཚོ་ད་ཅིག་གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་འདྲ་བོ་ཅིག་ལ་བསམ་བློ་བཏང་ན། གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་འདྲ་བོ་ཅིག་ལ་བསམ་བློ་བཏང་ན། དེ་ནས་དེ་ལྟ་བུའི་གི་རྣལ་འབྱོར་མངོན་སུམ་དེ་མངོན་སུམ་ཆགས་བསྡད་ཡོད་རེད་བ། དེ་འདྲའི་གི་གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་དེ། གང་ཟག་གི་བདག་མེད་ལ་མངོན་སུམ་གྱི་ཚད་མ་ཡིན་ཟེར་ཆོག་གི་རེད། དཔེར་ན། གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་སྐད་ཅིག་དང་པོ་འདྲ་བོ་ཅིག་ཡིན་ན། གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་སྐད་ཅིག་དང་པོ་འདྲ་བོ་ཅིག་ཡིན་ན། དེ་ནས་དཔེ་གང་ཟག་གི་བདག་མེད་ལ་དེ་ནི་མངོན་སུམ་གྱི་ཚད་མ་ཡིན་ཟེར་ཆོག་གི་རེད། ཡིན་ན་ཡང་གང་ཟག་གི་བདག་མེད་ལ་མངོན་སུམ་རེད་པས་ཟེར་ན། ཨ་ནི་གང་ཟག་གི་བདག་མེད་ལ་མངོན་སུམ་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་ན། དེ་གི་ད་གང་ཟག་གི་བདག་མེད་དེ་དངོས་སུ་རྟོགས་ཀྱི་ཡོད་མ་རེད། དངོས་སུ་རྟོགས་ཀྱི་ཡོད་མ་རེད། ཆོས་དེ་ལ་དངོས་སུ་ཆགས་པ་ལ་ག་རེ་དགོས་ཀྱི་རེད་ཟེར་ན། ཆོས་དེ་ལ་དངོས་སུ་ཆགས་པ་ལ། ག་རེ་ཟེར་དགོས་རེད། ད་ཆོས་དེ་ལ་དངོས་སུ་ཆགས་པ་ལ་ག་རེ་དགོས་ཟེར་ན། ཁོ་རང་གི་ཡུལ་གྱི་ཆོས་དེ་བློ་དེ་ལ་ཚུར་མངོན་དུ་བྱེད་དགོས་རེད། ཚུར། ག་ས་བློ་དེ་གི་ཡུལ་ལ་ཚུར་སྣང་བའི་སྒོ་ནས་མངོན་དུ་བྱེད་མཁན་ཞིག་དགོས་རེད། དེ་ཡིན་དུས་ག་ལ་གང་ཟག་གི་བདག་མེད་དེ། གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་ལྟ་བུ་དེ་གི་ཤུགས་རྟོགས་རེད་མ་གཏོགས་དངོས་སུ་རྟོགས་ཡ་ཡོད་མ་རེད་བ། ད་ཁ་སང་ང་ཚོ་སྔོན་མ་དེའི་སྐད་ཆ་དང་འགྲོ་ཚར་བ་རེད། དཔེར་ན་ཆ་བཞག་ན་མངོན་སུམ་གྱིས་འདུས་མ་བྱས་ཀྱི་ཆོས་དང་རྟག་པའི་རིགས་དེ་གི་དེ་ཤུགས་ལ་རྟོགས་པ་མ་གཏོགས་དངོས་སུ་རྟོགས་པ་མེད་པ། མངོན་སུམ་གྱིས། དེ་ཡིན་དུས་ཙང་ནས་གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་འདྲ་བོ་བྱས་ན་གང་ཟག་གི་བདག་མེད་དེ་ཤུགས་རྟོགས་ཡིན་ཙང་། གང་ཟག་གི་བདག་མེད་ལ་མངོན་སུམ་ཚད་མ་ཡིན་ཟེར་ཆོག་གི་རེད། ད་དཔེར་ན་ཆ་བཞག་ན་གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་ཚད་མ་འདྲ་བོ་བྱས་ན། གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་ཚད་མ་འདྲ་བོ་བྱས་ན་ཟེར་ཡི་ད། གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་ཚད་མ་འདྲ་པོ་བྱས་ན་གང་ཟག་གི་བདག་མེད་ལ་མངོན་སུམ་གྱི་ཚད་མ་རེད་དེ། ཡིན་ན་ཡང་གང་ཟག་གི་བདག་མེད་ལ་མངོན་སུམ་མ་རེད། གང་ཟག་གི་བདག་མེད་ལ་མངོན་སུམ་ཆགས་ཀྱི་ཡོད་མ་རེད། མངོན་སུམ་ཆགས་པ་ལ་ག་རེ་དགོས་རེད་ཟེར་ན། བདག་མེད་དེ་ཨ་ནི་བློ་དེ་ལ་ཚུར་མངོན་དུ་བྱ་ཅིག་དགོས་རེད། ཚུར་རྣམ་པ་ཤར་ནས་ཚུར་གསལ་པོ་བྱས་ནས་ཁོ་རང་ལ་འཆར་ཐུབ་མཁན་ཅིག་དགོས་རེད། དེ་འདྲ་ཡིན་ཙང་གང་ཟག་གི་བདག་མེད་དེ་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་ལ་ཆགས་ཀྱི་མེད་པ་ཡིན་ཙང་། ད་ང་ཚོ་དེ་སྐད་ཆ་དེ་ད་ལྟ་མདོ་སྡེ་པའི་ལུགས་སྐད་ཆ་རེད་ད། མདོ་སྡེ་པའི་ལུགས་ལ་བཞག་བྱས་ན་ཨ་ནི་རྟག་པའི་རིགས་དེ་ག་དེ་མངོན་སུམ་གྱིས་ཤུགས་རྟོགས་མ་གཏོགས་དངོས་སུ་རྟོགས་ཡ་ཡོད་མ་རེད་བ། མངོན་སུམ་གྱི་སྣང་ཡུལ་དེ་ལ་དམིགས་པ་ཡིས་དགོས་ཀྱི་ཡོད་པ། འདུ་ཤེས་ཡིས་དགོས་ཀྱི་ཡོད་པ། འོ་ད་དེ་ནས་ཅི། བྱས་ཙང་། ད་དེ་ལ་རྣལ་འབྱོར་མངོན་སུམ་ཚད་མ་ལྟ་བུ་དེ་གིས་གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་ཚད་མ་ལྟ་བུ་དེ་གིས་གང་ཟག་གི་བདག་མེད་ལ་ད་མངོན་སུམ་གྱི་ཚད་མ་ཡིན་ཟེར་དགོས་རེད། མངོན་སུམ་གྱི་ཚད་མ་ཡིན་པ་ག་རེ་ཟེར་ན་ད། ད་གང་ཟག་གི་བདག་མེད་ལ་ཚད་མ་རེད་བ། ད་ནི་ང་ཚོ་ཁྱད་ཆོས་རྩོད་ཡ་དེ་རྣལ་འབྱོར་མངོན་སུམ་ཚད་མ་དེ་ཡིན་ད། ངས་ད་གིན་ཁྱད་ཆོས་རྩོད་ཡ་དེ་རྣལ་འབྱོར་མངོན་སུམ་ཚད་མ་དེ་བཞག་ཡིན་ད། གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་ཚད་མ་དེ་ཨ་ནི། ད་གང་ཟག་གི་བདག་མེད་ལ་ཚད་མ་ནི་རེད་བ། ད་ཚད་མ་ལ་གཉིས་མ་གཏོགས་ཡོད་མ་རེད། ཨ་ནི་རྗེས་དཔག་ཚད་མ་མ་ཡིན་ན་མངོན་སུམ་ཚད་མ་མ་གཏོགས་འགྲོ་ས་ཡོད་མ་རེད་བ། དེ་འདྲ་ཡིན་ཙང་མངོན་སུམ་ཚད་མ་ཆགས་ཀྱི་ཡོད་རེད། ཁྱེད་དེ་ལ་མངོན་སུམ་ཚད་མ་ཡིན་ན། དངོས་རྟོགས་དགོས་མ་རེད། དངོས་སུ་རྟོགས་པ་ཞིག་དགོས་མ་རེད། དེ་འདྲ་ཡིན་ཙང་མངོན་སུམ་ཚད་མ་རེད། ཡིན་ནའི་མངོན་སུམ་མ་རེད། མངོན་སུམ། མངོན་སུམ་མ་ཡིན་པ་ག་རེ་ཟེར་ན། ཨ་ནི་ཁོ་ཚུར་མངོན་དུ་བྱེད་ཡོད་མ་རེད། དེ་ཁྱད་པར་ཞེ་དྲག་ཡོད་རེད། ཚུར་མངོན་དུ་བྱེད་དེ་བདག་མེད་དེ་བློ་ཁོ་རང་ལ་ཚུར་གསལ་བ་སྣང་ཡོད་མ་རེད། ད་ད་ངས་ང་ཚོ་ཁྱད་ཆོས་རྩོད་བསྡད་ཡ་དེ་ངས་དེ་རྩོད་བསྡད་ཡིན་ད། གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་ཚད་མ་དེ་ཁྱད་ཆོས་རྩོད་བསྡད་ཡིན་ད། དེ་བྱས་ན་ཁོ་གང་ཟག་གི་བདག་མེད་ལ་ཚད་མ་ནི་ཆགས་བསྡད་ཡོད་རེད་བ། གང་ཟག་གི་བདག་མེད་གསར་དུ་རྟོགས་པ་ཡིན་ཙང་ཚད་མ་ཆགས་བསྡད་ཡོད་རེད་ད། གང་ཟག་གི་བདག་མེད་ལ་རྗེས་དཔག་ཚད་མ་ནི་འགྲོ་སྟངས་མེད་དེ་ད། ཚད་མ་ནི་རེད་ཁྱེད་དེ་ལ། ཨ་ནི་མངོན་སུམ་ཚད་མ་མ་གཏོགས་འགྲོ་ས་མི་འདུག་ཟེར། ད་དེ་རེད་ཡིན་ས་རེད། དེ་ནས་ད་ག་རེ་ཟེར་དགོས་རེད། ད་ལྟ་རྣམ་པ་ཚོ་དེ་དྲན་གྱི་ཡོད་ཀྱི་རེད། ཅིག་བྱེད་དེ་ས་ནས་དོགས་པ་དེ་འདྲ་ཟ་དགོས་ཀྱི་རེད། ཁྱད་མཚར་ད། གང་ཟག་གི་བདག་མེད་ལ་ག་རེ་བྱས་ནས་མངོན་སུམ་མ་རེད། གང་ཟག་གི་བདག་མེད་ལ་ཨ་ནི་མངོན་སུམ་གྱི་ཚད་མ་རེད་དོ། དེ་དྲན་གྱི་ཡོད་ཀྱི་རེད། གང་ཟག་གི་བདག་མེད་ལ་མངོན་སུམ་གྱི་ཚད་མ་རེད་དོ། ཨ་ནི་ག་རེ་བྱས་ནས་གང་ཟག་གི་བདག་མེད་ལ་མངོན་སུམ་མ་རེད་ཟེར་ནས་དེ་དྲན་གྱི་ཡོད་ཀྱི་རེད། ད་དེ་ཁྱད་པར་ཡོད་རེད། གང་ཟག་གི་བདག་མེད་ལ་མངོན་སུམ་གྱི་ཚད་མ་རེད། ཁོ་གང་ཟག་གི་བདག་མེད་ལ་མངོན་སུམ་གྱི་ཚད་མ་རེད་ཟེར་ཏེ་གོ་དོན་དེ་ག་རེ་ཟེར་ན། བློ་ཁོ་རང་མངོན་སུམ་ཡིན་པའི་སྒོ་ནས་གང་ཟག་གི་བདག་མེད་ལ་ཚད་མ་སོང་བསྡད་ཡོད་རེད་བ། བློ་དེ་མངོན་སུམ་རེད། ཨ་ནི་གང་ཟག་གི་བདག་མེད་ལ་ཚད་མ་སོང་བསྡད་ཡོད་རེད། འོ་འདུག་སེ་གོ་གི་རེད། ད་གང་ཟག་གི་བདག་མེད་ལ་མངོན་སུམ་ཡིན་ཟེར་ཡ་དེ། གང་ཟག་གི་བདག་མེད་ལ་ཨ་ནི་མངོན་སུམ་རེད་ཟེར་དུས་སྐབས་ལ། ཚིག་དེ་ལ་ནུས་པ་ག་རེ་ཡོད་རེད་ཟེར་ན། ང་ཚོ་བོད་ཡིག་ནང་ལ་ག་རེ་ཡོད་རེད་ཟེར་ན། མངོན་སུམ་ཟེར་ཡ་ཅིག་ཡོད་རེད་བ། དོན་དག་དེ་ཁ་ཤས་ཅིག་ལ་གོ་རྒྱུ་ཡོད་རེད། མངོན་སུམ་ཟེར་ཡ་གི་དོན་དག་དེ་བློ་རིག་མདུན་ནས་མངོན་སུམ་ལ་ཡང་གོ་རྒྱུ་ཡོད་རེད། ཡང་ཚུར་མངོན་དུ་བྱེད་ཡ་དེ། ཚུར་གསལ་པོ་ཆགས་ནས་མངོན་དུ་བྱེད་ཡ། ཚུར་གསལ་པོ་ཆགས་ནས་མངོན་དུ་བྱེད་ཡ། ཚུར་ག་སོ་ད། ཚུར་ཨ་ནི་དཔེ་ག་རེ་ཟེར་དགོས་རེད། དཔེ་གསལ་པོ་ཆགས་ཅིག་ལ་གོ་བ་ཅིག་ཡོད་རེད། མངོན་སུམ་ཟེར་ཚུར་གསལ་པོ་ཆགས་ཅིག་ལ་གོ་བ་ཅིག་ཡོད་རེད། དཔེར་ན་ང་ཚོ་བློ་ཡི་ངོར་ཚུར་གསལ་པོ་ཆགས་ཡ་ལ། དེ་འདྲའི་ལ་མངོན་སུམ་གོ་བ་ཅིག་ཡོད་རེད། ད་ད་རེས་ཀྱི་ཁྱེད་དེ་ལ་མངོན་སུམ་མ་རེད་ཟེར་ཡ་དེ་གོ་བ་དེ་དེ་རེད། ཨ་ནི་བདག་མེད་དེ་ཤུགས་རྟོགས་ཡིན་ཙང་། ཨ་ནི་བློ་དེ་ལ་ཚུར་གསལ་པོ་ཆགས་མ་ཐུབ་དེ་ག་ལ་མངོན་སུམ་མ་རེད་ཟེར་དེ་གོ་བ་རེད། མངོན་སུམ་གྱི་ཚད་མ་ཟེར་ཡ་གི་གོ་བ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། མངོན་སུམ་ཡིན་པའི་སྒོ་ནས་ཚད་མ་ཅིག་རེད་བ། བློ་ཁོ་རང་མངོན་སུམ་ཡིན་པའི་སྟེང་ནས་གང་ཟག་གི་བདག་མེད་ལ་ཚད་མ་ཅིག་སོང་བསྡད་ཡོད་ན་དེ་འགྲིག་གི་རེད། ད་དེ་ཚིག་གི་ཁྱད་པར་འདྲ་པོ་དེ་དེ་ཡོད་རེད། དེ་ཏག་ཏག་རྒྱ་ཡིག་ནང་སླེབས་ཐུབ་ཀྱི་ཡིན་མིན་ཧ་གོ་མ་སོང་། བོད་ཡིག་ནང་ལ་དཔེ་ཡག་པོ་ཡོད་རེད་དེ། དེ་ནས་ད་ཚུལ་ཡིན་ད། ད་ཚུལ། ད་ཁྱེད་དེ་ལ་མངོན་སུམ་ཡིན་ན། ད་གིན་དེ་ཁྱེད་དེ་ལ་མངོན་སུམ་ཚད་མ་ཡིན་ན་མངོན་སུམ་མ་ཡིན་པའི་མུ་དེ་ཡིན་ད། ད་ཁྱེད་དེ་ལ་མངོན་སུམ་ཡིན་ལ་མངོན་སུམ་གྱི་ཚད་མ་མ་ཡིན་པའི་མུ་དེ་དཔེ་གསལ་པོ་རག་གི་རེད། དཔེར་ན་ཆ་བཞག་ན་ང་ཚོ་ཨ་ནི་ད་མི་རྟག་པ་དངོས་སུ་རྟོགས་པའི་རྣལ་འབྱོར་མངོན་སུམ་སྐད་ཅིག་དེ། དཔེར་ན་མི་རྟག་པ་དངོས་སུ་རྟོགས་པའི་རྣལ་འབྱོར་མངོན་སུམ་སྐད་ཅིག་གཉིས་པ་འདྲ་པོ་ཞིག་ཡོད་ར། མི་རྟག་པ་དངོས་སུ་རྟོགས་པའི་རྣལ་འབྱོར་མངོན་སུམ་སྐད་ཅིག་གཉིས་པ་འདྲ་པོ་ཅིག་ཡིན་ན། བཅད་ཤེས་རེད་བ་ད། དེ་འདྲ་ཡིན་ཙང་མི་རྟག་པ་ལ་མངོན་སུམ་རེད་བ། ག་ཚོད་ཁོས་མི་རྟག་པ་དཔེ་གསལ་པོ་བྱས་ནས་ཚུར་རྣམ་པ་ཤར་ནས་རྟོགས་ཡོད་རེད་བ། མི་རྟག་པ་ཁོ་རང་ཚུར་གསལ་པོ་བྱས་ནས་རྣམ་པ་ཤར་ནས་སྣང་བའི་སྒོ་ནས་རྟོགས་ཡོད་པ་ཡིན་ཙང་། ཨ་ནི་ག་རེ་ཟེར་དགོས་རེད། དེ་ཡིས་མངོན་སུམ་གྱི་ཚད་མ་ཆགས་བསྡད་ཡོད་རེད། མ་རེད། མངོན་སུམ་ཆགས་བསྡད་ཡོད་རེད། བློ་ཁོ་རང་གི་དོན་སྤྱི་དང་མ་འདྲེས་པའི་ཐོག་ནས་དཔེ། ཨ་ནི་མི་རྟག་པ་དེ་གསལ་པོ་བྱས་ནས་སྣང་ནས་རྟོགས་ཀྱི་ཡོད་དུས་བློ་དེ་ལ་མངོན་སུམ། ཡུལ་དེ་ལ་མངོན་སུམ་ཆགས་བསྡད་ཡོད་རེད། ད་མངོན་སུམ་གྱི་ཚད་མ་རེད་ཀྱི་མ་རེད། གང་ཟག་གི་བདག་མེད་ལ་བཅད་ཤེས་རེད་དེ་ཡོད་རེད་བ། ད་གིན་ང་ཚོ་སྐད་ཆ་བཤད་ཡ་དེ་གང་ཟག་གི་བདག་མེད། གང་ཟག་བདག་མེད་མ་རེད་ད། མི་རྟག་པ། ཨ་ནི་མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་སྐད་ཅིག་གཉིས་པ་འདྲ་པོ་ཅིག་ཡིན་ན། མི་རྟག་པ་དངོས་སུ་རྟོགས་པ་ཡིན་ཙང་། རྣལ་འབྱོར་མངོན་སུམ་དེ་གིས་མི་རྟག་པ་དེ། ཨ་ནི་དོན་སྤྱི་དང་མ་འདྲེས་པའི་ཐོག་ནས་དངོས་སུ་རྟོགས་པ་ཡིན་ཙང་མངོན་སུམ་བྱེད། ཡིན་ནའི་ག་རེ་མ་རེད་ཟེར་ན་མངོན་སུམ་གྱི་ཚད་མ་མ་རེད། ག་རེ་ཟེར་ན་ཚད་མ་མ་རེད། བཅད་ཤེས་ཆགས་བསྡད་ཡོད་རེད་དེ་ལ། དེ་ནས་ད་གཉིས་ཀ་ཡིན་ངེས་དེ་བཞག་ཏག་ཏག་གསལ་པོ་ཆགས་འགྲོ་འདུག་ཨ་ནི་ག་རེ་བཞག་ཆོག་གི་རེད་ཟེར་ན། ཨ་ ཨ་ནི་མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་ཚད་མ་འདྲ་བ་ཅིག་ལ། མི་རྟག་པ་དངོས་སུ་རྟོགས་པའི་རྣལ་འབྱོར་མངོན་སུམ་ཚད་མ་དེ། ཨ་ནི་མི་རྟག་པ་ལ་མངོན་སུམ་ཡང་ཆགས་བསྡད་ཡོད་རེད། མི་རྟག་པ་ལ་མངོན་སུམ་ཚད་མ་ཡང་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་བ་ཞིག་རེད། དེ་གསལ་པོ་ཧ་གོ་གི་འདུག་ག་རེ་ཟེར་ན་ཁོ། མི་རྟག་པ་ཨ་ནི་དོན་སྤྱི་དང་མ་བྲལ་བ་རྟོགས་པ་ཡིན་ཙང་མངོན་སུམ་ཡང་ཆགས་བསྡད་ཡོད་རེད། ཨ་ནི་མི་རྟག་པ་ལ་མངོན་སུམ་ཚད་མ་ཡང་ཆགས་བསྡད་ཡོད་རེད་བ། གཉིས་ཀ་ཆགས་བསྡད་ཡོད་རེད་གསུངས། དེ་ནས་ད་ཆོས་དེ་ལ་མངོན་སུམ་ཡིན་ན་ཡང་འདྲ། ཆོས་དེ་ལ་མངོན་སུམ་ཚད་མ་ཡིན་ན་ཡང་འདྲ། དེ་གཉིས་ག་རེ་ཡིན་ན་ཡང་དེ་ནི་ཆ་རྐྱེན་གཅིག་ག་རེ་དགོས་རེད་ཟེར་ན། ཡུལ་ཅན་གྱི་བློ་དེ་ངེས་པར་དུ་མངོན་སུམ་དགོས་རེད། ཡུལ་ཅན་གྱི་བློ་ཅིག་ཡོད་རེད་བ། ཡུལ་ཅན་གྱི་བློ་དེ་ངེས་པར་དུ་མངོན་སུམ་དགོས་རེད། ཡུལ་ཅན་གྱི་བློ་དེ་ངེས་པར་དུ་མངོན་སུམ་དགོས་ཀྱི་ཡོད་རེད། ཆོས་དེ་ལ་མངོན་སུམ་ཡིན་ན་འདྲ། ཆོས་དེ་ལ་མངོན་སུམ་ཚད་མ་ཆགས་ངེས་ཀྱི་ཡུལ་ཅན་གྱི་བློ་ཅིག་ཡོད་རེད་བ། དེ་ངེས་པར་དུ་ག་རེ་དགོས་ཀྱི་རེད་ཟེར་ན་མངོན་སུམ་དགོས་ཀྱི་རེད་གསུངས། ད་དེ་བསམ་བློ་བཏང་ན་དེ་ནི་གཉིས་ཀ་མ་ཡིན་པའི་མི་དེ་ག་ཚོད་དགོས་དགོས་རག་གི་འདུག་ཨ། འདི་བྱས། དེ་ད་མུ་བཞི་གཅིག་ཡིན། ད་མུ་བཞི་དེ་ཚོ་དཔེ་གནད་འགག་ཆེན་པོ་རེད། ད་ང་ཚོ་ད་ནང་ང་ཚོ་མུ་བཞི་ག་རེ་ཟེར་དགོས་རེད། ངས་ད་ག་རེ་ཟེར་དགོས་རེད། མཚན་གཞི་གཅིག་ལ་སྦྱར་ནས་སྐད་ཆ་བཤད་པ་ཡིན་པ། ད་ང་ཚོ་མཚན་གཞི་གཞན་པ་དཔེར་ན་དེ་ཅིག་སྦྱར་ཆོག་གི་རེད། དཔེར་ན་ང་ཚོ་ཆ་བཞག་ན། དཔེར་ན་ཅིག་སྔོན་པོ་འཛིན་པའི་མངོན་སུམ་འདྲ་བོ་ཅིག་ལ་བསམ་བློ་བཏང་ན་ཡང་དེ་འདྲ་སྦྱར་ཆོག་གི་རེད། སྔོན་པོ་འཛིན་པའི་མངོན་སུམ་ལ་བསམ་བློ་གཏོང་ནས་སྐད་ཆ་བཤད་པ་ཡིན་ན་ཡང་ད། ཆོས་སྔོན་པོ་ལ་མངོན་སུམ་དང་སྔོན་པོ་ལ་མངོན་སུམ་གྱི་ཚད་མ་གཉིས་པོ་ཅིག་ལ་ད་ག་རང་། ག་སོགས་རེད། མུ་བཞི་མུ་གསུམ་མུ་བཞི་དེ་འདྲ་བརྩི་རྒྱུ་ཡོད་རེད། འོ་དེ་ཐུགས་ལ་བཞག་རོགས་གྱིས། ད་ལྟ་ཏོག་ཙམ་ཡོད་ཨ། དགེ་བཀྲ་ཤིས་ཏོག་ཙམ་ཅིག་སྣོན་པ་རྒྱག་ན་ཡག་ས་རེད། ད་ད་ནང་ང་རང་ཚོ་ག་རེ་ཟེར་དགོས་རེད། ཆོས་དེ་ལ་མངོན་སུམ་དང་ཆོས་དེ་ལ་མངོན་སུམ་གྱི་ཚད་མ་ཟེར་དུས་ཆོས་ཟེར་དུས། ཁོ་མཚན་གཞི་བྱེ་བྲག་པ་གཅིག་ལ་སྦྱར་ཡོད་མ་རེད། ད་ཆོས་དེ་ཟེར་དུས་སྐབས་ལ་ངས་ད་གིན་ཞུས་པ་ཡིན་པ། མཚན་གཞི་ག་བ་དང་ག་བ་ལ་སྦྱར་ན་སྦྱར་ཆོག་གི་རེད་བ། ག་བ་དང་ག་བ་ལ་སྦྱར་ན་སྦྱར་ཆོག་གི་རེད་བ། དེ་ནས་ད་དཔེར་ན་ང་ཚོ་འདི་འདྲའི་བསམ་བློ་བཏང་། མཚན་གཞི་བྱེ་བྲག་པ་གཅིག་ལ་སྦྱར་ན་ཡང་ཏོག་ཙམ་མི་འདྲ་བ་ཆགས་འགྲོ་གི་རེད། ད་གིན་ཆོས་དེ་ལ་མངོན་སུམ་དང་ཆོས་དེ་ལ་མངོན་སུམ་གྱི་ཚད་མ་ཟེར་དུས་ཆོས་དེ་ག་བ་ཁེལ་གྱི་རེད། ག་བ་སྦྱར་ན་འགྲིག་གི་རེད། ད་ང་ཚོ་གསལ་པོ་བྱས་ནས་མཚན་གཞི་བྱེ་བྲག་པ་འདྲ་བོ་ཅིག་ལ་སྦྱར་ན། དཔེར་ན་ངས་དཔེ་བཞག་དཔེར་ན། ག་སོགས་རེད། ཨ་ནི། མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་འདྲ་བོ་ཅིག་ལ་བསམ་བློ་བཏང་ནས། མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་དེ། མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་ལ་ད། མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་དེ། ཨ་ནི། མི་རྟག་པ་ལ། ཨ་ནི་མངོན་སུམ་དང་མི་རྟག་པ་ལ་མངོན་སུམ་ཚད་མ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། འདུག་སེ་ནི་བྱེ་བྲག་པ་ཁོ་རང་རང་ལ་མི་རྟག་པ་གཅིག་པུ་ལ་བསམ་བློ་བཏང་ན། དཔེར་ན་མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་དེ། མི་རྟག་པ་ལ་མངོན་སུམ་དང་མི་རྟག་པ་ལ་མངོན་སུམ་ཚད་མ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། དེ་མུ་བཞི་ཆགས་ཀྱི་མ་རེད། མུ་གསུམ་ཆགས་ཀྱི་རེད། དེ་དུས་མུ་གསུམ་ཆགས་ཀྱི་རེད། མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་དེ་མི་རྟག་པ་ལ་མངོན་སུམ་དང་མི་རྟག་པ་ལ་མངོན་སུམ་ཚད་མ་ཆགས་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན་མུ་གསུམ་ཆགས་འགྲོ། ག་ཟེར་ན་མི་རྟག་པ་ལ་མངོན་སུམ་ཚད་མ་ཡིན་ན་རྣལ་འབྱོར་མངོན་སུམ་དེ་མི་རྟག་པ་ལ་མངོན་སུམ་ངེས་པར་དུ་ཡོད་དགོས་རེད། དེ་རེད་འདུག་ཨ། དེ་ཡིན་དུས་སྐབས་ལ་ཁོ་གཉིས་ཁྱད་པར་ག་རེ་ཅིག་མུ་གསུམ་འགོར་འགྱུར་འགྲོ་གི་རེད། ད་ནང་ང་ཚོ་ཆོས་དེ་ལ་ཟེར་དུས་ཆོས་ག་རེ་ཁེལ་ན་འགྲིག་གི་རེད་ཟེར། ཨོ་དེ་རེད། ཨོ་རྒན་ལགས་དེ་མུ་གསུམ་ཆགས་ཡ་དེ་རྒན་ལགས་ད་མི་རྟག་པ་ལ་མངོན་སུམ་ཡིན་ན། མི་རྟག་པ་ལ་མངོན་སུམ་ཚད་མ་ཡིན་པས་ཁྱབ་ཚུལ་མིན་ན། མ་རེད། མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་ལྟ་བུ་དེ་ཟེར་ཆོས་ཅན་དེ་ཁེལ་ནས། མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་དེ། མི་རྟག་པ་ལ་མངོན་སུམ་དང་མི་རྟག་པ་ལ་མངོན་སུམ་ཚད་མ་གཉིས་ལ་ཁྱད་པར་ག་རེ་འགྲོ་གི་རེད། མུ་གསུམ་རེད། མི་རྟག་པ་ལ་མངོན་སུམ་ཚད་མ་ཡིན་ན་མི་རྟག་པ་ལ་མངོན་སུམ་ཡིན་དགོས་རེད། མི་རྟག་པ་ལ་མངོན་སུམ་ཡིན་ན་ཚུར་མི་རྟག་པ་ལ་མངོན་སུམ་ཚད་མ་ཡིན་དགོས་མ་རེད། དཔེར་ན་རྣལ་འབྱོར་མངོན་སུམ་བཅད་ཤེས་ཆགས་ཆོག་གི་རེད་བ། ངས་ད་གིན་མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་ཁེལ་ནས། དེ་མི་རྟག་པ་ལ་མངོན་སུམ་དང་དེ་མི་རྟག་པ་ལ་མངོན་སུམ་ཚད་མ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། འདུག་སེ་བྱེ་བྲག་པ་ལ་མར་བབས་ན། དེ་ནི་ད་གིན་མུ་གསུམ་ཆགས་འགྲོ་གི་འདུག་བ། མི་རྟག་པ་ལ་མངོན་སུམ་ཚད་མ་ཆགས་དུས་མི་རྟག་པ་ལ་མངོན་སུམ་ངེས་པར་དུ་ཡིན་དགོས་ར། མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་དེ། མི་རྟག་པ་ལ་མངོན་སུམ་ཡིན་ན་ཚུར་མངོན་སུམ་ཚད་མ་ཡིན་དགོས་མ་རེད་བ། ག་རེ་ཟེར་ན་ཁོ། མི་རྟག་པ་རྟོགས་པའི་བཅད་ཤེས་ངོ་བོ་བྱས་པའི་རྣལ་འབྱོར་མངོན་སུམ་དེ་མི་རྟག་པ་ལ་མངོན་སུམ་རེད་དེ་མངོན་སུམ་ཚད་མ་ཆགས་ཀྱི་མ་རེད་བ། ད་ལྟ་ང་ཚོ་ཆོས་ཅན་མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་ཁོ་རང་ཁེལ་ན། དེ་མི་རྟག་པ་ལ་མངོན་སུམ་དང་དེ་མི་རྟག་པ་ལ་མངོན་སུམ་ཚད་མ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ནས་སྐད་ཆ་བཤད་དུས་འདུག་སེ་མུ་གསུམ་ཆགས་ཀྱི་རེད། ཡ་ད་དེ་གཅིག་རེད། ཨ་ནི་གཞན་པ་ད་གཞན་དང་གཞན་ལ་སྦྱར་ནས། དེ་ནི་ག་རེ་ཟེར་དགོས་རེད། རྣམ་པ་ཚོ་གིས་དེ་མུ་བཞི་དེ་ད་དུང་དེ་དང་འདྲ་བོ་གཞན་དང་གཞན་ལ་སྦྱར་གྱི་ཡོད་རེད། དེ་ནི་སྦྱར་རོགས་གྱིས། སྦྱར་རོགས་གྱིས། དཔེར་ན་རྣམ་ཤེས་ལ་སྦྱར་ན་འགྲིག་རེད། རྣམ་ཤེས་ལ་སྦྱར་ན་འགྲིག་རེད། དཔེར་ན། རྣམ་ཤེས་ལ་སྦྱར་ན་འགྲིག་རེད། ཆོས་དེ་ལ་མངོན་སུམ་ཚད་མ་ཡིན་ན་ཆོས་དེ་ལ་མངོན་སུམ་ཡིན་པས་མ་ཁྱབ་པ་དེ་གང་ཟག་གི་བདག་མེད་རྟོགས་པའི་རྣམ་ཤེས་ལ་སོགས་པ་དེ་འདྲ་སྦྱར་ན་འགྲིག་རེད། མདོ་སྡེ་པའི་གི་བཤད་པ་ཡིན་ད། ངས་ད་ལྟ་མདོ་སྡེ་པའི་ལུགས་ལ་ད་རྟག་པ་མངོན་སུམ་རྟོགས་པའི་གི་དེ་མེད་རེད་བ། འོ་འདུག་སེ་བྱས། ད་ཨ་ནི་གྲུབ་མཐའ་གཞན་དང་གཞན་ལ་འདུག་སེ་སྦྱར་ནས་ག་རེ་སྦྱར་གྱི་འདུག་ལྟ་ད་ཧ་གོ་གི་རེད། དེ་ཞུ་ཡ་གཅིག་བྱས། ད་མུ་བཞི། ད་དེ་གི་མུ་བཞི་ག་ཚོད་འགྲོ་སོང་། མུ་བཞི་གསུམ་པ་དེ་རེད། ད་བཞི་པ་དེ་ཡིན་ད། ད་ཆོས་དེ་ལ་རྗེས་དཔག་ཚད་མ་དང་ཆོས་དེ་ལ་རྟོག་པ་གཉིས་ཀ་ཡང་མུ་བཞི་རེད། དེ་ད་ལྟ་དང་འདྲ་པོ་ཡོད་རེད། ཆོས་དེ་ལ་རྗེས་དཔག་ཚད་མ་དང་ཆོས་དེ་ལ་རྟོག་པ་གཉིས་ལ་མུ་བཞི་ཡིན་ད། ཆོས་དེ་ལ་རྗེས་དཔག་ཚད་མ་དང་ཆོས་དེ་ལ་རྟོག་པ་གཉིས་ལ་མུ་བཞི་རེད་གསུངས། ད་མུ་བཞི་བཞི་པ་དེ། ད་འདི་དཔེ་ཡག་པོ་ཡོད་རེད། འདིའི་ཚད་གཞི་བཞག་བདེ་པོ་ཡོད་རེད། དཔེར་ན། ག་ཟེར་དགོས་རེད། ད་འདི་ཚད་གཞི་ག་འདྲ་བཞག་དགོས་རེད་ཟེར་ན། ཆོས་དེ་ལ་ག་རེ་ཟེར། ཆོས་དེ་ལ་རྗེས་དཔག་ཚད་མ་ཡིན་ན་ཨ་ནི་ཆོས་དེ་ལ་རྟོག་པ་ཡིན་པའི་མ་ཁྱབ་པའི་མུ་དེ་ག་རེ་བཞག་དགོས་ཟེར་ན་ད་གཅིག་པ་རེད། དཔེར་ན་ད་ད་རིང་འདི་དེ་རེད། དཔེར་ན་ང་ཚོ་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་འདྲ་པོ་ཅིག་ལ་བསམ་བློ་བཏང་གི་ཡིན་ད། སྒྲ་མི་རྟག་པ་དངོས་སུ་རྟོགས་པའི། སྒྲ་མི་རྟག་པ་དངོས་སུ་རྟོགས་པའི་རྗེས་དཔག་ཚད་མ་འདྲ་པོ་ཅིག་ལ་བསམ་བློ་བཏང་ན། སྒྲ་མི་རྟག་པ་དངོས་སུ་རྟོགས་པའི་རྗེས་དཔག་ཚད་མ་འདྲ་པོ་ཅིག་ལ་བསམ་བློ་བཏང་ན། ཨ་ནི་ག་རེ་ཟེར་དགོས་རེད། དེ་འདྲའི་གི་སྒྲ་མི་རྟག་པ་དངོས་སུ་རྟོགས་པའི་རྗེས་དཔག་ཚད་མ་དེ། ག་རེ་ཟེར་དགོས་རེད། སྒྲ་རྟག་པས་སྟོང་བ་ཞིག་ཡོད་རེད་བ། སྒྲ་རྟག་པས་སྟོང་བ། སྒྲ་མི་རྟག་པ་དངོས་སུ་རྟོགས་དུས་སྐབས་ལ་སྒྲ་རྟག་པ་མ་ཡིན་པ་དེ་ཤུགས་ལ་རྟོགས་དགོས་རེད་བ། སྒྲ་རྟག་པ་མ་ཡིན་པ་དེ་ལ་རྗེས་དཔག་ཚད་མ་རེད་མ་གཏོགས། སྒྲ་རྟག་པ་མ་ཡིན་པ་དེ་ལ་རྟོག་པ་མ་རེད། སྒྲ་རྟག་པ་མ་ཡིན་པ་དེ་ལ་རྗེས་དཔག་ཡོད་མ་རེད། སྒྲ་རྟག་པ་མ་ཡིན་པ་དེ་ལ་རྟོག་པ་ཡོད་མ་རེད་ཟེར་དགོས་རེད་ད། སྒྲ་མི་རྟག་པ་དངོས་སུ་རྟོགས་པའི་རྗེས་དཔག་ཚད་མ་ལྟ་བུ་དེ་སྒྲ་རྟག་པས་སྟོང་བ་གོ། སྒྲ་རྟག་པ་མ་ཡིན་པ་ལ་རྗེས་དཔག་ཚད་མ་རེད་པས་ཟེར་ན་རེད། ཡིན་ན་དེ་ལ་རྟོག་པ་ཡོད་མ་རེད། དེ་ལ་རྗེས་དཔག་ཡོད་མ་རེད། འོ་དེ་རེད། ཨ་ལས་ད་རྗེས་དཔག་ཟེར་ན་ཁོ་ཚོ་ད་ཡང་འཇོག་ནོར་འགྲོ་གི་རེད། ང་ཚོ་འདི་ནི་མུ་བཞི་ཡོད་པ་ནང་བཞིན་གསུངས་ཐལ་འགྲིག་ས་རེད། དེ་ལ་རྟོག་པ་མ་རེད་ཟེར་ན་འགྲིག་གི་རེད་ད། 它呢，就是对自己的这个境胜义无常而言是什么呢？是比量，是比量。但是呢，就是对 མ་རེད། སྒྲ་རྟག་པས་སྟོང་བ་དེ་ལ་རྗེས་དཔག་ཚད་མ་རེད། སྒྲ་རྟག་པས་སྟོང་བ་དེ་ལ་ནི་རྟོག་པ་མ་རེད་ཟེར། སྒྲ་རྟག་པས་སྟོང་བ་དེ་ད་ཤུགས་རྟོགས་རེད་ད། སྒྲ་མི་རྟག་པ་དངོས་སུ་རྟོགས་པ་དེ་རྟོག་པ་དེ་སྒྲ་རྟག་པས་སྟོང་བ་ཤུགས་རྟོགས་དགོས་ར། མ་རེད་ད། སྒྲ་རྟག་པས་སྟོང་བ་ལ་རྗེས་དཔག་རྟོག་པ་མ་རེད་ཟེར་དགོས་རེད་ད། སྒྲ་རྟག་པས་སྟོང་བ། སྒྲ་རྟག་པས་སྟོང་བ་དེ་ལ་རྟོག་པ་ཡིན་ན་ག་རེ་དགོས་རེད་ཟེར་ན། སྒྲ་རྟག་པས་སྟོང་བ་དེ་དངོས་སུ་རྟོགས་པ་ཞིག་དགོས་རེད། སྒྲ་རྟག་པས་སྟོང་བ་དེ་ལ་རྟོག་པ་ཡིན་ན་མ་རེད། སྒྲ་རྟག་པས་སྟོང་བ་དེ་ལ་རྟོག་པ་ཡིན་ན་དངོས་སུ་རྟོགས་པ་མ་རེད་ད་གི་བཀྲ་ཤིས་དོན་གྲུབ། སྒྲ་རྟག་པས་སྟོང་བ་ལ་རྟོག་པ་ཡིན་ན་སྒྲ་རྟག་པས་སྟོང་བ་དེ་རྣམ་པ་ཤར་བ་ཞིག་དགོས་རེད། དེ་སྒྲ་རྟག་པས་སྟོང་བ་ལ་རྟོག་པ་ཡིན་ན་སྒྲ་རྟག་པས་སྟོང་བ་དེ་རྣམ་པ་ཤར་བ་ཞིག་དགོས་རེད། སྒྲ་རྟག་པས་སྟོང་བ་ལ་རྗེས་དཔག་ཡིན་ན་ཡང་། སྒྲ་རྟག་པས་སྟོང་བ་དེ་རྣམ་པ་ཤར་བ་ཞིག་དགོས་རེད། སྒྲ་རྟག་པས་སྟོང་བ་ལ་རྗེས་དཔག་ཚད་མ་རེད། སྒྲ་རྟག་པས་སྟོང་བ་ལ་རྗེས་དཔག་ཡོད་མ་རེད། སྒྲ་རྟག་པས་སྟོང་བ་ལ་རྟོག་པ་ཡོད་མ་རེད། གལ་སྲིད་སྒྲ་རྟག་པས་སྟོང་བ་ལ་རྟོག་པ་ཡིན་ན། སྒྲ་རྟག་པས་སྟོང་བ་དེ་རྣམ་པ་ཤར་བ་ཅིག་དགོས་ཀྱི་རེད། ཁོའི་ཤུགས་རྟོགས་རེད། རྣམ་པ་ཤར་ཡོད་མེད་དེ། སྒྲ་རྟག་པས་སྟོང་བ་དེ་ལ་ག་རེ་ཟེར་དགོས་རེད། རྟོག་པ་མ་རེད། འོ་དེ་རེད། བྱས་ཙང་། ད་བསམ་བློ་གཏོང་ས་དེ་ག་རེ་རེད། ཨ་ནི་ཁོ་རང་ག་རེ་ཟེར་དགོས་རེད། རྟོག་པ་མ་རེད་པས། ཁོ་རྗེས་དཔག་ཚད་མ་ཡིན་ཙང་། ཨ་ནི་རྗེས་དཔག་རེད་བ། རྗེས་དཔག་ཡིན་ན་ཁོ་རང་གི་ངོ་བོ་དེ་རྟོག་པ་རེད་དེ་ཡོད་རེད་བ། ད་ཡ་མཚན་པོ་ད། སྒྲ་རྟག་པས་སྟོང་བ་ལ་རྟོག་པ་མ་རེད་ཟེར་ན་ད་གོ་རྒྱུ་ག་རེ་ཡོད་རེད་ཟེར་ན། ད་ང་ཚོ་བོད་ཡིག་གི་ནང་ལ་ག་རེ་ཡོད་རེད་ཟེར་ན། རྟོག་པ་ཟེར་ཡ་ཅིག་ཡོད་རེད་བ། རྟོག་པ་ཟེར་ཡ་གི་དོན་དག་དེ། ང་ཚོ་ད་ལྟ་རྣམ་པ་ཚོ་གིས་གསུངས་པ་ནང་བཞིན་བྱས་ནས་分别执། 分别དེ་འདྲ་ལ་གོ་རྒྱུ་ཡོད་རེད། རྟོག་པ་ཟེར་ཡ་དེ་ལ་གོ་རྒྱུ་གཅིག་ཡོད་རེད་ལ། གོ་བ་གཞན་པ་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། བསམ་པའི་དོན་དག་ལ་གོ་རྒྱུ་རེད་ཟེར། ཆོས་དེ་ལ་རྟོག་པ་ཡིན་མིན་ནི་བསམ་བློ་བཏང་འོང་དུས། ཆོས་དེ་ལ་ཟེར་དུས་སྐབས་ལ་དེ་ལ་དེ་གི་ཚིག་དེ་སླེབས་འོང་དུས་སྐབས་ལ་ཆོས་དེ་ལ་རྟོག་པ་ཟེར་དུས་སྐབས་ལ་ཆོས་དེ་བསམ་བསྡད་མཁན་དེ། ཆོས་དེ་བསམ་བློ་གཏོང་བསྡད་མཁན་དེ། ཆོས་དེ་འདུག་སེ་བསམ་བསྡད་མཁན་དེ། ང་ཚོ་ནམ་རྒྱུན་རྟོག་པ་ཟེར་དུས་བསམ་པ་ལ་གོ་ཡ་ཅིག་ཡོད་རེད། བསམ་བློ་བཏང་ནས་བསམ་པ་ཅིག་གོ་ཡ་ཅིག་ཡོད་རེད་བ། ཆོས་དེ་ལ་རྟོག་པ་ཟེར་དུས་ཆོས་དེའི་ཐོག་ལ་བསམ་བློ་བཏང་བསྡད་མཁན་དེར་གོ་དུས། དེ་ནི་དེ་དངོས་སུ་རྣམ་པ་མ་ཤར་ན། ད་ནི་ཆོས་དེ་གི་ཐོག་ན་བསམ་པ་དང་ཆོས་དེ་གི་ཐོག་ལ་སེམས་པ་དེ་ཆགས་ཀྱི་ཡོད་མ་རེད། ནང་བཞིན་ང་ཚོ་སེམས་པ་བསམ་པ་ཟེར་ཡ་ཅིག་ཡོད་རེད་བ། དེ་ལ་ནི་རྟོག་པ་ཟེར་ཡ་དེ། རྟོག་ཟེར་དུས་སྐབས་ལ་ཨ་ནི་བསམ་བློ་བཏང་ཡ་དེ་སེམས་པའི་དོན་དག་ལ་གོ་རྒྱུ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ཆོས་དེ་ལ་རྟོག་པ་ཟེར་ཡོང་དུས་ཆོས་དེའི་ཐོག་ལ་དམིགས་བསལ་གྱི་ཆོས་ཁོ་རང་གི་ཐོག་ལ་བསམ་བློ་བཏང་བསྡད་མཁན་ཅིག་གོ་དགོས་ཀྱི་ཡོད་རེད། དེ་ཡིན་དུས་རྣམ་པ་མ་ཤར་ན་ཆོས་དེ་ལ་རྟོག་པ་ཆགས་ཀྱི་ཡོད་མ་རེད། བྱས་ཙང་ད་གིན་སྐད་གྲགས་ཤིན་ཏུ་ད་གནད་འགག་ཐུག་ས་དེ། གནད་འགག་འགག་ལ་ཐུག་ས་དེ་ག་པར་ཐུག་བསྡད་རེད་ཟེར་ན། དེ་ནི་ཆོས་དེ་ལ་རྟོག་པ་ཟེར་དུས་དེ་ལ་དེ་སླེབས་དུས། ཆོས་དེ་སྐོར་སོགས་བྱང་བྱེད་ས་གི་ཡུལ་ལ་བཞག་རོགས། ཆོས་དེ་ལ་རྟོག་པ་ཟེར་དུས་སྐབས་ལ། ཆོས་དེ་ལ་ཟེར་དུས་སྐབས་ལ་དེ་མགོ་ལ་སླེབས་ཡོང་དུས་སྐབས་ལ། ལ་དེ་འདི་མགོ་སླེབས་ཡོང་དུས་སྐབས་ལ། དོན་དག་དེ་ག་རེ་གོ་དགོས་རེད་ཟེར་ན། ཆོས་དེའི་ཐོག་ལ་བསམ་བློ་གཏོང་བསྡད་མཁན་ཅིག་དང་ཆོས་དེའི་ཐོག་ལ་སེམས་བསྡད་མཁན་ཅིག་གོ་དགོས་རེད། ད་གིན་གོང་མ་ཡང་ད་ག་རེད། ཆོས་དེ་ལ་མངོན་སུམ་ཟེར་དུས། ཨ་ནི། ཆོས་ཁོ་རང་ཡིད་བྱེད་དེ་ཡུལ་ཁོ་རང་གི་ཐོག་ལ་དཔེ་མངོན་དུ་གྱུར་བསྡད་མཁན་ཅིག་ཟེར་གསལ་པོ་ཆགས་བསྡད་མཁན་དེ་འདྲ་ཅིག་ལ། རེད་བ། ཕར་བྱ་བ་བྱེད་དུས་གསལ་པོའི་ཐོག་ནས་བྱ་བ་བྱེད་མཁན། ཡུལ་དེ་ཚུར་ནི་བློ་ལ་འཆར་དུས་སྐབས་ལ་ཚུར་གསལ་པོ་བྱས་ནས་ཡིད་ལ་བྱེད་མཁན་དེ་འདྲ་ཞིག་དགོས། དེ་ཕྱི་དེ་ལ་ཟེར་ཏེ། ལ་ཞེས་པའི་ཚིག་དེ་ངེས་པ་དེ་ཡོད་རེད། ད་དེ་རྒྱ་ཡིག་ནང་ལ་དེ་ཡོད་མེད་ངས་དེ་ཏག་ཏག་ཞིག་དྲན་དེ་ལབ་ཐུབ་མི་འདུག་ད་ལྟ་ངས་གོ་བ་དེ་ལེན་ཐུབ་མ་སོང་། བྱས་ཙང་བོད་ཡིག་ནང་ལ་བྱས་ན་ཕྱི་དེ་ལ་མངོན་སུམ་ཟེར་དེ་ག་འདྲ་གོ་དགོས་རེད་ཟེར་ན། ཡིད་བྱེད་དེ་པས་ཡུལ་དེ་གི་ཐོག་ལ་ཕར་གསལ་པོ་བྱས་ནས་ཡོད་ཅེས་གོ་དགོས་རེད། ཕྱི་དེ་ལ་ཟེར་ལ་ཟེར་དེ་སླེབས་དུས་སྐབས་ལ་དེ་མངོན་སུམ་ཟེར་ཡ་དེ་ཁོ་རང་བྱ་བ་དང་འབྲེལ་འགྲོ་དགོས་རེད། ཕྱི་དེ་ལ་རྟོག་པ་ཟེར་དུས་སྐབས་ལ། ཁོ་བྱས་ཙང་ཡུལ་ཅན་གྱི་དེ་ནི་རྟོག་པ་དེ་ཕྱི་དེ་ལ་རྟོག་པ་རེད་ཟེར་དུས་སྐབས་ལ། ཡུལ་ཁོ་རང་ལ་ཕར་སེམས་པ་དང་ད་གིན་ཞུས་པ་ནང་བཞིན་བྱས་ནས་ཡུལ་ཁོ་རང་ལ་ཕར་ག་རེ་ཟེར་དགོས་རེད། བསམ་པ་དང་། ཡུལ་ཁོ་རང་གི་ཐོག་ལ་ཕར་སེམས་པ། འོ་དེ་ལ་གོ་དགོས་རེད། དེ་འདྲ་ཡིན་དུས་སྐབས་ལ་ཡིན་གཅིག་མིན་གཅིག་ཕ་གིའི་རྣམ་པ་ཤར་བའི་ནི་འགྲོ་མཁན་ཅིག་ལ་གོ་དགོས་རེད། ད་ང་ཚོ་བོད་ཡིག་ཐོག་ནས་དེ་ལྟར་གོ་ཐུབ་ཀྱི་རེད། ཡ་ད་དེ་ག་ལེ་བྱས་ནས་དགོངས་པ་བཞེས་ན་མཁྱེན་ཐུབ་ཀྱི་རེད་གསུངས་འདུག་ད་ཕྱི་དེ་ལ་རྟོག་པ་ཡིན་ན་ཕྱི་དེ་ལ་རྗེས་དཔག་ཚད་མ་ཡིན་དགོས་མ་རེད། དེ་ང་ཚོ་གསལ་པོ་ཆགས་ཐུབ་འདུག་དཔེར་ན། དེ་གསལ་པོ་ཆགས་ཐུབ་རེད། དཔེར་ན། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་སྐད་ཅིག་གཉིས་པ་འདྲ་བོ་ཞིག་བསམ་བློ་བཏང་ན། སྒྲ་མི་རྟག་པ་དངོས་སུ་རྟོགས་པའི་རྗེས་དཔག་སྐད་ཅིག་གཉིས་པ་འདྲ་བོ་ཞིག་བསམ་བློ་བཏང་ན། དེ་སྒྲ་མི་རྟག་པ་ལ་རྟོག་པ་རེད་བ། ཡིན་ན་ཡང་སྒྲ་མི་རྟག་པ་ལ་རྗེས་དཔག་ཚད་མ་མ་རེད་བ། སྒྲ་མི་རྟག་པ་ལ་བཅད་ཤེས་ཆགས་བསྡད་ཡོད་རེད་བ། འོ་དེ་རེད། ད་གཉིས་ཀ་ཡིན་པའི་མི་དེ་ག་རེ་བཞག་ཆོག་གི་རེད་ཟེར་ན། ཨ་ནི་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་སྐད་ཅིག་དང་པོ་དེ་རེད་བ། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་ཁོ་རང་། སྒྲ་མི་རྟག་པ་ལ་རྗེས་དཔག་ཚད་མ་ཡོད་རེད། སྒྲ་མི་རྟག་པ་ལ་རྟོག་པ་ཡོད་རེད། གཉིས་ཀ་ཡིན་པའི་མི་དེ་དེ་རེད། ད་གཉིས་ཀ་མ་ཡིན་པའི་མི་རག་གི་རེད་བ། གཞི་དེ་ལ་རྗེས་དཔག་ཡོད་མ་ཡིན་གྱི། གཞི་དེ་ལ་རྗེས་དཔག་ཚད་མ་ཡོད་མ་ཡིན་གྱི། དེ་དཔེ་འདི་ཤེས་པ་ག་ཚོད་དགོས་ཀྱི་ཡོད་རེད། ཨ་ནི། ད་འདི་ཡོད་ཅེས་པ་རེད། ད་གིན་ལབ་པ་ནང་བཞིན་ཕྱི་དེ་ལ་རྗེས་དཔག་ཚད་མ་ཡིན་ན་འདྲ། ཕྱི་དེ་ལ་རྟོག་པ་ཡིན་ན་འདྲ། དེ་ཡུལ་དེ་ཤེས་པའི་ཡིད་བྱེད་དེ་ག་རེ་དགོས་རེད་ཟེར་ན། ངེས་པར་དུ་ག་རེ་དགོས་རེད་ཟེར་ན། རྟོག་པ་དགོས་རེད། ཕྱི་དེ་ལ་རྗེས་དཔག་ཚད་མ་ཡིན་ན་ཡང་ཡིད་བྱེད་ཁོ་རང་རྟོག་པ་དགོས་རེད། ཕྱི་དེ་ལ་རྗེས་དཔག་ཡིན་ན་ཡང་ཡིད་བྱེད་ཁོ་རང་རྟོག་པ་དགོས་རེད། ད་གིན་ཕྱི་དེ་ལ་མངོན་སུམ་དང་མངོན་སུམ་ཚད་མ་ག་རེ་ཡིན་ན་ཡིད་བྱེད་ཁོ་རང་མངོན་སུམ་དགོས་ཀྱི་ཡོད་པ་ནང་བཞིན་གཅིག་པ་རེད། འདི་ལ་ཡང་རྟོག་པ་དགོས་རེད། ད་ལྟ་ན་དེ་ནང་གསལ་བཤད་བྱེད་དགོས་ཅིག་ག་རེ་ཡོད་རེད་པས་ཟེར་ན། ཕྱི་དེ་ལ་མངོན་སུམ་ཚད་མ་ཡིན་ན་ཕྱི་དེ་ངེས་པར་དུ་རྟོགས་དགོས་རེད། ཨ་ནི་ད་ག་ནང་བཞིན་ཕྱི་དེ་ལ་རྗེས་དཔག་ཚད་མ་ཡིན་ན་ཡང་ཕྱི་དེ་ངེས་པར་དུ་རྟོགས་དགོས་རེད། ཡིན་ན་ཡང་ད་གནད་འགག་ཅིག་ག་རེ་ཡོད་རེད་ཟེར་ན། ཕྱི་དེ་ལ་མངོན་སུམ་ཡིན་ན་ཕྱི་དེ་རྟོགས་དགོས་མ་རེད་ད། ཨ་ནི་དེ་ནང་བཞིན་ཕྱི་དེ་ལ་རྟོག་པ་ཡིན་ན་ཡང་ཕྱི་དེ་རྟོགས་དགོས་མ་རེད། དཔེར་ན་ངས་དཔེ་བཞག་དཔེར་ན་བུམ་པ་འཛིན་པའི་སྣང་ལ་མ་ངེས། ད་ང་ཚོ་དཔེ་སྣང་ལ་མ་ངེས་ན་འགྲོ་ས་རེད་བ། བུམ་པ་འཛིན་པའི་སྣང་ལ་མ་ངེས་ལྟ་བུ་ཅིག་ཡིན་ན། བུམ་པ་འཛིན་པའི་སྣང་ལ་མ་ངེས་དེ་བུམ་པ་ལ་མངོན་སུམ་རེད། ཡིན་ན་ཡང་བུམ་པ་རྟོགས་ཡོད་མ་རེད་བ། དེ་གཅིག་རེད། ག་ཟེར་ན་ཁོ་རང་གི་དོན་བུམ་པ་ལ་མངོན་སུམ་ཡིན་དུས་ག་ཟེར་ན་བུམ་པ་དེ་སྣང་ལ་མ་ངེས་པ་དེ་གི་དོན་སྤྱི་དུ་མ་འདྲེས་པ་བྱས་ནས་གསལ་པོ་སྣང་ན་འགྲིག་གི་རེད། དོན་སྤྱི་དུ་མ་འདྲེས་པ་བྱས་ནས་གསལ་པོ་གསལ་རྐྱང་སྣང་ན། ཕྱི་དེ་ལ་མངོན་སུམ་ཆགས་ཀྱི་ཡོད་རེད། ད་དེ་ནང་བཞིན་བྱས་ནས་ཕྱི་དེ་ལ་རྟོག་པ་ཡིན་ན་ཡང་ཕྱི་དེ་རྟོགས་པ་ཅིག་དགོས་ཀྱི་རེད་པས། དགོས་མ་རེད། དཔེར་ན་བུམ་པ་འཛིན་པའི་ཡིད་དཔྱོད་ལྟ་བུ་དེ། བུམ་པ་འཛིན་པའི་ཡིད་དཔྱོད་དང་ཨ་ནི་བུམ་པ་འཛིན་པའི་དོན་སྤྱི་གི་ཐེ་ཚོམ་ཡོད་རེད་བ། དེ་ཚོ། དེ་ནི་བུམ་པ་ལ་རྟོག་པ་རེད། ཡིད་དཔྱོད་དེ་བུམ་པ་ལ་རྟོག་པ་རེད། ག་རེ་ཟེར་ན་བུམ་པ་དེ་ཁོའི་གི་རྣམ་པ་ཤར་བའི་ཡུལ་རེད། བློ་དེ་རྟོག་པ་རེད། ཨ་ནི་བུམ་པ་འཛིན་པའི་ཐེ་ཚོམ་ཡིན་ན་ད་ག་རང་རེད། ཁོ་རང་བུམ་པ་དེ་ཐེ་ཚོམ་དེ་ལ་རྣམ་པ་ཤར་བསྡད་ཡོད་ཡིན་ཙང་རྟོག་པ་དེ་ལ་རྣམ་པ་ཤར་བསྡད་ཡོད་ཡིན་ཙང་དེ་ལ་རྟོག་པ་ཆགས་བསྡད་ཡོད་རེད། རྟོགས་ཡོད་མ་རེད་ཟེར། འོ་ཡ། ད་དེ་གི་མུ་བཞི་བཞི་པ་དེ་ཡིན་ད། མུ་བཞི་བཞི་པ་དེ་བྱས་རེད་བ། ད་དེ་ཕལ་ཆེར་འགྲིག་ས་རེད་གསུང་གི་འདུག་དེ་ནས་ད་དེ་འོག་དེ་ལ་ག་རེ་འདུག་ཟེར་ན། དགེ་བཀྲ་ཤིས་དོན་གྲུབ། དེ་ཡི་རྟགས་ལས་རྟོགས་པ་དང་དེ་ཡི་རྟགས་ཀྱིས་རྟོགས་པ་ལ་ཁྱད་པར་ཡོད་ཟེར་འདུག་ད་དེ་དངོས་གནས་བྱས་ན། བློ་རིག་དང་འབྲེལ་བ་ཞེ་དྲག་ཡོད་མ་རེད། འདི་ག་སོ་ང་ཚོ་རྟགས་རིགས་ཀྱི་དེ་ནས་དཔེ། རྟགས་རིགས་ནང་ལ་ཡོད་པའི་དེ་ནི་སྐད་ཆ་ཞིག་རེད། འདི་ཏོག་ཙམ་རྙོག་དྲ་ཚ་པོ་ཡོད་རེད། ཨ་ནི་དེ་འདྲ་ཡིན་ཙང་ང་རང་ཚོ་ད་རིང་འདི་བློ་རིག་ཁ་ཐུག་ནས་མར་འཁྱེར་ཡོང་ཡ་ག་རེ་རེད་ཟེར་ན། རྟོགས་མི་རྟོགས་སྐད་ཆ་ཞིག་ཡོད་ར། དེ་དེའི་རྟགས་ལས་རྟོགས་པ་དང་དེའི་རྟགས་ཀྱིས་རྟོགས་ཟེར་དེ་རྟོགས་མི་རྟོགས་སྐད་ཆ་ཞིག་ཡོད་དེ། ཡིད་རྟོགས་མ་རྟོགས་དེ་བློ་རིག་དང་འབྲེལ་བ་ཡོད་དུས་སྐབས་ལ་མར་འཁྱེར་བ་རེད་མ་གཏོགས་དངོས་གནས་དྲང་གནས་ཀྱི་ད། འདི་དཔེ་ཏག་ཏག་ཕུད་ནས་ཤེས་ས་དེ་ཡི་གེ་ད་ང་ཚོ་ག་སོ་རེད། འདི་ནི་འདི་ག་དེ་ཤེས་ཐུབ་ཀྱི་རེད་ཟེར་ན་རྗེས་མ་རྟགས་རིགས་འདི་ཤེས་ཐུབ་ཀྱི་རེད། དེ་ཨ་ལས་ང་ཚོ་དེ་ག་ས་དེ་སྐད་ཆ་དེ་ཏོག་ཙམ་བཞག་དེ་སྐད་ཆ་དེ་ཏོག་ཙམ་བཞག་ངས་རྗེས་ཤེས་ཀྱི་ད་དེ་ད་ལྟ་དེ་བཤད་དེ་ན་དཔེ་མགོ་རྙོག་འགྲོ་ས་རེད། ད་ང་ཚོ་ཨ་ནི་དྲུག་པ་དེ་ངོ་མ་འགྲོ་གི་ད། ད་དྲུག་པ་དེ་དེ་ལ་མུ་གསུམ་ཡོད་རེད། མ་གཞི་སྤྱིར་བཏང་ནས་མུ་གསུམ་ཡོད་རེད། དེའི་རྟགས་ལས་རྟོགས་པ་དང་དེའི་རྟགས་ཀྱིས་རྟོགས་པ་གཉིས་ལ་ཁྱད་པར་ག་རེ་ཟེར་ན་མུ་གསུམ་རེད། ཡིན་ན་ད་དེ་མུ་གསུམ་དེ་ཨ་ལས་ཕར་བཞག་དང་པོ་དེ་བཞག་ད་དྲུག་པ་དེ་ཡིན་ད། དེ་ལྔ་པ་དེ་བྱས། ད་དྲུག་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ངས་གཏན་ཚིགས་ཅིག་ཞུས་ད། 就放一放，放一放。ངས་ཏོག་ཙམ་རྗེས་ལ། ད་ལྟ་ཏོག་ཙམ་རྗེས་ལ་ངས་ཞུ། ཏོག་ཙམ་རྗེས་ལ་ཞུ། ད་དེ་དུམ་བུ་བཞག་དུམ་བུ་ང་ཚོ་ཁ་ཐུག་ཁོ་རང་བློ་རིག་དང་འབྲེལ་བ་ཡོད་མཁན་གྱི་ད་གྲུབ་པ་དེ་ཡིན་ད། ད་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཡུལ་དེ་མངོན་སུམ་གྱིས་རྟོགས་པ་དང་ཡུལ་དེ་མངོན་སུམ་དུ་རྟོགས་པ་ལ་ནི་ཁྱད་པར་ཡོད་སྲིད། ད་འདི་མངོན་སུམ་མི་ཤེས་ག་རེ་ཡོད་རེད་ཟེར་ན་དེའི་སྐད་ཆ་དེ་གསལ་པོ་མེད་པ་རེད། ད་གིན་དེ་ལ་ཡང་མི་འདུག་བ། དེའི་རྟགས་ལས་རྟོགས་པ་དང་དེའི་རྟགས་ཀྱིས་རྟོགས་པ་ལ་ཁྱད་པར་ཡོད་རེད་ཟེར་ཡ་དེ་མ་གཏོགས་མངོན་སུམ་མི་ཤེས་ཀྱི་ཁྱད་པར་དེ་གསལ་པོ་ཞིག་ནི་འདི་དཔེ་ཆ་ན་ཡོད་མ་རེད། ངས་ད་གིན་ཞུས་པ་ཡིན། ད་དེ་ལ་ཁྱད་པར་ག་རེ་ཡོད་ཟེར་ན་མངོན་སུམ་ཡོད་རེད། དེ་ནང་བཞིན་དེའི་འོག་གི་གྲུབ་པ་དེ་ལ་ཡང་མངོན་སུམ་ཆགས་བསྡད་ཡོད་རེད། ཡུལ་དེ་མངོན་སུམ་གྱིས་རྟོགས་པ་དང་ཡུལ་དེ་མངོན་སུམ་དུ་རྟོགས་པ་ལ་ཁྱད་པར་ཡོད་ཟེར་ཡ་ཅིག་མ་གཏོགས་མི་འདུག་བ། དེ་ལ་ཡང་ཁྱད་པར་ག་རེ་ཡོད་ཟེར་ན་མངོན་སུམ་གྱི་ཁྱད་པར་ཡོད་རེད། ད་རྣམ་པ་ཚོ་ད་རིང་འདི་ཁ་ཐུག་ཐུགས་ལ་བཞག་དགོས་ཡ། ད་རིང་འདི་ཁ་ཐུག་ཐུགས་ལ་བཞག་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་གི་ད་ཅིག་ཡུལ་དེ་མངོན་སུམ་གྱིས་རྟོགས་ཟེར་ཡ་ཅིག་ཡོད་རེད་བ། ཡུལ་དེ་མངོན་སུམ་གྱིས་རྟོགས་ཟེར་ཡ་དེའི་གི་མངོན་སུམ་དེ། དེ་ནི་ང་ཚོ་བློ་རིག་བདུན་ནང་མངོན་སུམ་གོ་རྒྱུ་ཡོད་མ་རེད། ད་འདི་ག་རེ་ལ་གོ་དགོས་རེད་ཟེར་ན། ང་ཚོ་ད་ག་རེ་ཟེར་དགོས་རེད། ཡུལ་དེ་མངོན་སུམ་གྱིས་རྟོགས་ཟེར་དུས། ང་ཚོ་ཡུལ་དེ་རྟོགས་སྟངས་ཅིག་བྱེད་དགོས་པ་རེད། རྟོགས་སྟངས་དེ། ཡུལ་དེ་རྟོགས་པའི་ཚུལ་དེ། དཔེར་ན་ང་ཚོ་ངས་དཔེ་བཞག་གོ། དཔེར་ན་ཡུལ་དེ་དངོས་སུ་རྟོགས་ཟེར་ཡ་དངོས་སུ་དེ་ག་རེ། ཡུལ་དེ་ཤུགས་ལ་རྟོགས་ཟེར་ཡ་ཤུགས་དེ་ག་རེ། བྱས་ཙང་དངོས་སུ་རྟོགས་དང་ཤུགས་ལ་རྟོགས་ཟེར་དེ་ཡུལ་ཁོ་རང་རྟོགས་ཚུལ་ཅིག་ཡོད་ར། ཡུལ་དེ་རྟོགས་པའི་གི་རྟོགས་ཚུལ་གྱི་ཁྱད་པར་འབྱེད་ཡ་གི་ཚིག་ཅིག་རེད་མ་གཏོགས། འདི་མངོན་སུམ་གྱི་ཚད་མ་ལ་གོ་རྒྱུ་ཡོད་མ་རེད། ཡུལ་དེ་མངོན་སུམ་གྱིས་རྟོགས་ཟེར་ཡ་དེ་དེའི་མངོན་སུམ་དེ་མངོན་སུམ་ཚད་མ་ལ་གོ་རྒྱུ་མེད། ང་ཚོ་མངོན་སུམ་ཚད་མ་མ་ལབ་དུས་བློ་རིག་བདུན་གྱི་ནང་ལ་མངོན་སུམ་གྱི་ཤེས་པ་དེ་ལ་གོ་རྒྱུ་མེད། ཡུལ་དེ་མངོན་སུམ་དུ་རྟོགས་ཟེར་ན་ཡང་དེའི་མངོན་སུམ་དེ་ཡང་ཕ་གི་རྟོགས་ཚུལ་ཅིག་བཤད་གི་ཡོད་རེད་མ་གཏོགས་དེ་ཨ་ནི་ག་སོ་བློ་རིག་བདུན་གྱི་ནང་ལ་མངོན་སུམ་ཡིན་ངེས་ཀྱི་ཤེས་པ་དེ་ལ་གོ་རྒྱུ་མེད། དེ་དང་པོ་ཐུགས་ལ་ཅིག་བཞག་རོགས་གྱིས། དེ་ཟེར་ཡོང་དུས་སྐབས་ལ་དཔེར་ན་ཆ་བཞག་ན་ད་ཡུལ་དེ་མངོན་སུམ་གྱིས་རྟོགས་ཟེར་དུས། དེ་མངོན་སུམ་དེ་རྟོགས་ངེས་ཀྱི་བློ་ཁོ་རང་ལ་གོ་རྒྱུ་མེད་རེད། ངས་ད་གིན་ཞུས་པ་ནང་བཞིན། ད་ཡུལ་དེ་མངོན་སུམ་གྱིས་རྟོགས་ཟེར་དུས་སྐབས་ལ་ངེས་པར་དུ་ཁྱད་ཆོས་ཅིག་དགོས་ཀྱི་ཡོད་རེད། ང་ཚོ་ཁྱད་ཆོས་ཅིག་དགོས་ཀྱི་རེད། བློ་ག་རེ་གིས་ཡུལ་དེ་མངོན་སུམ་གྱིས་རྟོགས་ཟེར་ཡ་ཅིག་དགོས་ཀྱི་རེད། དཔེར་ན་ཆ་བཞག་ན་ང་ཚོ་དེ་ཡོད་རེད་བ། དཔེར་ན་ཡུལ་དེ་དངོས་སུ་རྟོགས་ཟེར་དུས། དེ་བློ་གཅིག་དགོས་ཀྱི་འདུག་ཡུལ་དེ་དངོས་སུ་རྟོགས་པ་རེད། ཤུགས་ལ་རྟོགས་པ་རེད་ཟེར་དུས། བློ་ག་འདི་གིས་བློ་ག་རེ་གིས་དངོས་སུ་རྟོགས་པ་རེད། ཤུགས་ལ་རྟོགས་པ་རེད་ཟེར་ཡ་སྐད་ཆ་ཞིག་དགོས་ཀྱི་འདུག་མ་གཏོགས། བློ་ག་རེ་གིས་བློ་གང་ཞིག་ཟེར་ཡ་དེ་ཁྱད་ཆོས་དེ་ཁྱེར་མེད་ན། ཁྱད་གཞི་ཅིག་ཁྱེར་མེད་ན། བློ་ཅིག་བཟུང་མེད་ན། ཨ་ནི་ཡུལ་དེ་དངོས་སུ་རྟོགས་པ་རེད། ཤུགས་ལ་རྟོགས་པ་རེད་ཟེར་དུས་སྐབས་ལ་ང་ཚོ་སྐད་ཆ་བཤད་ན། བློ་གང་གིས། རྟོགས་པ་གིས་ཟེར་གྱི་རྟོག་མེད་ཀྱིས་ཟེར་གྱི་ལབ་ཀྱི་ཡོད་རེད་བ། བློ་ག་རེ་གིས་དངོས་སུ་རྟོགས་པ་ཡིན། བློ་ག་རེ་གིས་ཤུགས་ལ་རྟོགས་པ་ཡིན། ཁྱད་ཆོས་ཀྱི་བློ་ཅིག་ཁྱེར་དགོས་རེད་མ་གཏོགས་དེ་མ་ཁྱེར་ན་དངོས་སུ་རྟོགས་པ་རེད་ཤུགས་ལ་རྟོགས་པ་ཟེར་གོ་རྒྱུ་ཡོད་མ་རེད། ད་ག་རེ་གིས་དངོས་སུ་རྟོགས་པ་རེད། ག་རེ་ཤུགས་ལ་རྟོགས་པ་རེད། མི་ཁ་ཐུག་དྲི་བ་དེ་བཀོད་དགོས་རེད་བ། དེ་ནང་བཞིན་ཡུལ་དེ་མངོན་སུམ་གྱིས་རྟོགས་པ་རེད། ཡུལ་དེ་མངོན་སུམ་དུ་རྟོགས་པ་རེད་ཟེར་དུས་དེའི་མངོན་སུམ་ཁོ་རང་བློ་ལ་གོ་རྒྱུ་ཡོད་མ་རེད། དེ་གོ་ན་འདི་ནི་དྲི་བ་གཉིས་པ་མི་དགོས་རེད། དེ་རྟོགས་པའི་ཐག་ཡིན་ཙང་ནི་ད་ཡུལ་དེ་མངོན་སུམ་གྱིས་རྟོགས་པ་རེད་ཟེར་དུས་སྐབས་ལ་བློ་ག་རེ་མངོན་སུམ་གྱིས་རྟོགས་པ་རེད། བློ་ག་རེ་གིས་མངོན་སུམ་དུ་རྟོགས་པ་རེད་ཟེར་ཡ་དེ་ཁྱད་གཞི་གཞན་པ་ཅིག་དགོས་ཀྱི་ཡོད་རེད། ཨོ་དེ་རེད། ད་དེ་དཔེ་གསལ་པོ་ཆགས་སོང་། དེ་ནི་བློ་གང་གིས་ཡུལ་དེ་མངོན་སུམ་དུ་རྟོགས་ཀྱི་རེད་ཟེར་ཡ་དེ་རེད་བ། ད་ཐང་འདི་ཅི་ཞིག་ད། ད་དཔེར་ན་ངས་ད་གིན་དཔེ་བཞག་དཔེར་ན། ད་གིན་དུ་གཅིག་པ་འདྲ་པོ་ཅིག་དཔེར་ན། གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་ཅིག་ཡོད་ཨ། ད་དཔེར་ན། གང་ཟག་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་ཡོད་ཞིག་ད་སྣང་མཆེད་ཀྱི་སྐོར་ཁ་ཐུག་ད། ཁྱད་ཆོས་གཞན་པ་ཅིག་བློ་བཞག་སྣང་མཆེད་ལྟ་བུ་དེ་གིས། སྣང་མཆེད་ལྟ་བུ་དེ་གིས་ག་རེ་ཡོད་རེད་ཟེར་ན། གང་ཟག་གི་བདག་མེད་དེ་མངོན་སུམ་གྱིས་རྟོགས་ཀྱི་མ་རེད། མངོན་སུམ་གྱིས་རྟོགས་ཀྱི་མ་རེད། ཡིན་ན་ཡང་གང་ཟག་གི་བདག་མེད་དེ་མངོན་སུམ་དུ་རྟོགས་ཀྱི་རེད། ད་ང་ཚོ་མདོ་སྡེ་པའི་ལུགས་གཞི་བཟུང་བཤད་དགོས་པ་རེད་ད། མདོ་སྡེ་པའི་ལུགས་གཞི་བཟུང་བྱས་ནས་བཤད་པ་ཡིན་ན། སྣང་མཆེད་ཀྱིས་གང་ཟག་གི་བདག་མེད་མངོན་སུམ་གྱིས་མ་རྟོགས། སྣང་མཆེད་ཀྱིས་གང་ཟག་གི་བདག་མེད་མངོན་སུམ་གྱིས་མ་རྟོགས། སྣང་མཆེད་ཀྱིས་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས། འོ་དེ་རེད་ད། ད་གང་ཟག་གི་བདག་མེད་མངོན་སུམ་གྱིས་རྟོགས། ད་ཡུལ་སྦྱར་མི་དགོས་ཤེས། གང་ཟག་གི་བདག་མེད་དེ་མངོན་སུམ་གྱིས་རྟོགས། གང་ཟག་གི་བདག་མེད་དེ་མ་རེད། གང་ཟག་གི་བདག་མེད་དེ་མངོན་སུམ་གྱིས་མ་རྟོགས། གང་ཟག་གི་བདག་མེད་དེ་མངོན་སུམ་དུ་རྟོགས། དེ་ཡིན་ད་སྐད་ཆ་དེ། ད་གང་ཅི་ཅིག་དགོས་རེད་ཟེར་ན། གང་ཟག་གི་བདག་མེད་དེ་མངོན་སུམ་གྱིས་རྟོགས་པ་ཡིན་ན། ངས་ད་གིན་ལབ་ཡ་དེ་རེད། གང་ཟག་གི་བདག་མེད་དེ་མངོན་སུམ་གྱིས་ཚུར་རྟོགས་ཡོད་ན། མངོན་སུམ་གྱིས་རྟོགས་ཡོད་ན། ད་གིན་ཞུས་པ་ནང་བཞིན་རེད། མངོན་སུམ་གྱིས་ཟེར་ཡ་དེ། དཔེ་ག་ཟེར་རེད། ཁོ་རང་ལ་དཔེ་གསལ་པོ་གསལ་རྐྱང་སྣང་བའི་སྒོ་ནས་དཔེ། ད་དེ་ཡུལ་དེ་ང་ལ་མངོན་དུ་གྱུར་སོང་ད་ཟེར་དུས་སྐབས་ལ་དཔེ་གསལ་པོ་གསལ་རྐྱང་ཆགས་སོང་ཡོད་ར་ཡུལ་དེ། དེ་འདྲ་ཡིན་ཙང་གང་ཟག་གི་བདག་མེད་དེ་ མདོ་སྡེ་པའི་ལུགས་བཞག་བྱས་ན་རྣམ་ཤེས་ཀྱི་ཤུགས་རྟོགས་རེད་བ། ཁོ་རྟག་པ་ཡིན་ཙང་སྣང་མཆེད་དངོས་སུ་རེད་བ། རྟག་པ་དངོས་སུ་གི་དངོས་སུ་རྟོགས་ཡ་ཡོད་མ་རེད་བ། ད་ང་ཚོ་མདོ་སྡེ་པའི་ལུགས་བྱས་ན་སྣང་མཆེད་ལ་ཡང་ཤུགས་རྟོགས་ཡོད་རེད་བ། ཨ་ནི་སེམས་ཙམ་པ་ཡན་ཆད་བྱས་ན་ད་སངས་རྒྱས་ཀྱི་ཡེ་ཤེས་ལ་ཤུགས་རྟོགས་མི་འདུག་བ། ཐམས་ཅད་དངོས་སུ་རྟོགས་ཀྱི་འདུག་བ། མདོ་སྡེ་པའི་ལུགས་བྱས་ན་སྣང་མཆེད་ལ་ཡང་ཤུགས་རྟོགས་ཡོད་རེད། རྟག་པའི་རིགས་གང་ཡིན་པ་དེ་སྣང་མཆེད་ཀྱི་ཤུགས་ལ་རྟོགས་པ་མ་གཏོགས་དངོས་སུ་རྟོགས་ཡ་ཡོད་མ་རེད། མདོ་སྡེ་པའི་སྐད་ཆ་བཤད་དུས། དེ་ཡིན་དུས་སྐབས་ལ་ད་ལྟ་གང་ཟག་གི་བདག་མེད་དེ་ག་རེ་ཟེར་དགོས་རེད། མངོན་སུམ་གྱིས་མ་རྟོགས་པ་ག་རེ་ཟེར་ན་ད་གིན་ཞུས་པ་ནང་བཞིན་མངོན་སུམ་གྱིས་རྟོགས་ཟེར་དུས་ངས་ད་གིན་ཞུས་ཡིན་པ། མངོན་སུམ་གྱིས་ཟེར་དུས་མངོན་སུམ་ཟེར་ཡ་དེ་ག་རེ་གོ་རེད་ཟེར་ན་དཔེ་གསལ་ཞིང་གསལ་བ་སྣང་བའི་སྒོ་ནས་རྟོགས་ཡ་དེ་རེད། དོན་སྤྱི་དང་མ་འདྲེས་པ་ཅིག་ནི་གསལ་པོ་གསལ་རྐྱང་ཅིག་སྣང་བའི་སྒོ་ནས་རྟོགས་ཡ་དེ་རེད། དེ་འདྲ་ཁོ་གསལ་སྣང་ཡོད་མ་རེད། གང་ཟག་གི་བདག་མེད་དེ་རྣམ་པ་ཤར་ཡོད་མ་རེད། གང་ཟག་གི་བདག་མེད་དེ་དོན་སྤྱི་དང་མ་འདྲེས་པ་གསལ་བ་སྣང་མེད་དེ་མངོན་སུམ་གྱིས་རྟོགས་ཀྱི་ཡོད་མ་རེད། ཡིན་ནའང་མངོན་སུམ་དུ་རྟོགས་དེ་རེད། ག་རེ་ཟེར་མངོན་སུམ་དུ་ག་འདྲས་རྟོགས་ཀྱི་ཡོད་རེད་ཟེར་ན། རྟོག་ངེས་ཀྱི་བློ་ཁོ་རང་རྟོག་པ་མ་རེད། རྟོག་ངེས་ཀྱི་བློ་དེ་མངོན་སུམ་ཡིན་ན་དེ་ནི་ཡུལ་དེ་རྟོགས་དུས་སྐབས་ལ་མངོན་སུམ་དུ་རྟོགས་འགྲོ་གི་རེད། དེ་ཙང་མངོན་སུམ་གྱིས་རྟོགས་ཟེར་དུས་སྐབས་ལ་ཆ་རྐྱེན་གཉིས་དགོས་རེད། དགེ་བཀྲ་ཤིས་དོན་གྲུབ། གཅིག་ག་རེ་དགོས་ཟེར་ན། རྟོག་ངེས་ཀྱི་བློ་ཁོ་རང་མངོན་སུམ་ཡིན་དགོས་རེད། མངོན་སུམ་གྱིས་རྟོགས་པ་ནི་རྟོགས་བྱའི་ཡུལ་དེ་ནི་བློ་དེ་གིས་དཔེ་གསལ་པོ་སྣང་བའི་སྒོ་ནས་རྟོགས་དགོས་རེད། མངོན་སུམ་དུ་རྟོགས་པ་ཡིན་ན་དེ་དགོས་ཀྱི་མ་རེད། ག་རེ་དགོས་རེད་ཟེར་ན་རྟོག་ངེས་ཀྱི་བློ་ཁོ་རང་མངོན་སུམ་ཡིན་ན། ཨ་ནི་དངོས་སུ་རྟོགས་ན་འདྲ་ཤུགས་ལ་རྟོགས་པ་ན་ཡིན་ན་འདྲ་མངོན་སུམ་དུ་རྟོགས་དགོས་རེད། ད་ད་གིན་ཞུས་པ་ནང་བཞིན་མངོན་སུམ་དུ་རྟོགས་པ་དེ་ལ་ཆ་རྐྱེན་གཅིག་མ་གཏོགས་དགོས་མ་རེད། རྟོག་ངེས་དེ་མངོན་སུམ་ཡིན་ན་འགྲིག་གོ། ད་ག་རང་གིས་ཤུགས་ལ་རྟོགས་ན་འདྲ་དངོས་སུ་རྟོགས་ན་འདྲ་ད་ག་རང་རེད། ཁྱད་པར་ཡོད་མ་རེད། མངོན་སུམ་གྱིས་རྟོགས་པ་ཡིན་ན་ནི་རྟོག་ངེས་ཀྱི་བློ་དེ་མངོན་སུམ་ཡིན་དགོས་པ་ཙམ་དུ་མ་ཟད་ཡུལ་རྟོགས་རྒྱུ་དེ་ལ་ཡང་ཚིག་པའི་སྣང་ཡུལ་དེ་བྱས་ནས་རྟོགས་དགོས་རེད། ད་དེ་ཆ་རྐྱེན་གཉིས་དེ་ཐུགས་ལ་བཞག་རོགས་གྱིས། དེ་འདྲ་ཡིན་ཙང་ད་དེ་གཉིས་ལ་མུ་གསུམ་ཆགས་སོང་ཨ། མུ་གསུམ་ག་འདྲ་ཆགས་སོང་ཟེར་ན། ཡུལ་དེ་མངོན་སུམ་གྱིས་རྟོགས་པ་ཡིན་ན་ཡུལ་དེ་མངོན་སུམ་དུ་རྟོགས་པས་ཁྱབ། ཡུལ་དེ་མངོན་སུམ་དུ་རྟོགས་ན་མངོན་སུམ་གྱིས་རྟོགས་པས་མ་ཁྱབ་པ་དེ་དོན་གྱིས་གང་ཟག་གི་བདག་མེད་རྟོགས་པའི་སྣང་མཆེད་བཞག་ས་ཡིན། མུ་གསུམ་རེད། མུ་གསུམ། ཨ་ནི་ངས་ད་གིན་དེ་ཡིན་རྒྱུ་ཏོག་ཙམ་གྱི་གསལ་བཤད་བྱེད་དགོས་ཅིག་ག་རེ་འདུག་ཟེར་གྱི་བཀྲ་ཤིས་དོན་གྲུབ། ད་ཁོང་ཚོ་ཇི་ལྟར་ང་ཚོ་སྔོན་མ་དེ་བཤད་ཚར་ཡིན་པ་མང་པོ། སེམས་ཙམ་པ་ཡན་ཆད་བྱས་པ་ཡིན་ན་སངས་རྒྱས་ཀྱི་སྣང་མཆེད་ལ་ཤུགས་རྟོགས་ཡོད་མ་རེད། རྟོགས་ཚད་ཚང་མ་དངོས་སུ་རྟོགས་དགོས་རེད། ཡིན་ན་ཡང་མདོ་སྡེ་པའི་ལུགས་གཞིར་བཟུང་བྱས་པ་ཡིན་ན་དེ་ནི་སངས་རྒྱས་ཡེ་ཤེས་ལ་ཤུགས་རྟོགས་ཡོད་རེད། ཁྱད་མཚར་ཡོད་རེད་ཁོ། སངས་རྒྱས་ཡེ་ཤེས་ལ་རྟག་པའི་རིགས་ཡོངས་སུ་རྫོགས་པ་དེ། ཨ་ནི་སངས་རྒྱས་ཡེ་ཤེས་ཀྱི་ཤུགས་ལ་རྟོགས་པ་མ་གཏོགས་དངོས་སུ་རྟོགས་ཡོད་མ་རེད། དེ་ཐུགས་ལ་ཅིག་བཞག་དགོས་རེད། དེ་ཁྱད་མཚར་ག་རེ་ཡིན་ན་དྲན་འདུག་རེད་བ། རྒྱུ་མཚན་ག་རེ་ཟེར་ན་སངས་རྒྱས་ཀྱི་མཁྱེན་པ་དེ་ལ་དངོས་སུ་དགོས་རེད་བ། སངས་རྒྱས་ཀྱི་མཁྱེན་པ་དེ་ལ་བློ་རིག་ལྡན་ན་ནི་དངོས་སུ་དགོས་རེད་བ། དངོས་སུ་ཚད་མ། དེ་འདྲ་ཡིན་ཙང་དངོས་སུ་ཚད་མའི་སྣང་ཡུལ་དེ་ལ་འདུས་བྱས་མ་གཏོགས་འདུས་མ་བྱས་ཡོད་མ་རེད་བ། ད་རྟག་པ་ཡོད་མ་རེད་བ། ད་འདི་སྐོར་དེ་སྔོན་མ་ང་ཚོ་དཔེ་མང་པོ་བཤད་ཚར་ཡིན། དཔེར་ན་ཆ་བཞག་ན་མདོ་སྡེ་པའི་ལུགས་གཞིར་བཟུང་བྱས་པ་ཡིན་ན། དངོས་སུ་གི་སྣང་ཡུལ་དེ་ལ་ག་རེ་དགོས་ཟེར་ན་དོན་དམ་བདེན་པ་ཡིན་དགོས་རེད་བ། དོན་དམ་བདེན་པ་དང་འདུས་བྱས་དོན་གཅིག་རེད་བ། ཇི་ལྟར་དོན་དམ་བདེན་པ་ཟེར་བསྡད་ས་དེ་དངོས་སུ་ལ་བཞག་ནས་དེའི་སྣང་ཡུལ་དེ་དོན་སོང་ན་དོན་དམ་བདེན་པ་ཆགས་འགྲོ། དེ་དང་འདུས་བྱས་དོན་གཅིག་རེད། དེ་འདྲ་ཡིན་དུས་ཙང་ནི་ཨ་ནི་འདུས་མ་བྱས་ཀྱི་ཆོས་ཡོངས་རྫོགས་དངོས་སུ་གི་སྣང་ཡུལ་རེད་ཅེས་ཡོད་མ་རེད། དེ་རེད་སོང་ན་དོན་དམ་བདེན་པ་ཆགས་འགྲོ། དོན་དམ་བདེན་པ་ཆགས་སོང་ན་འདུས་བྱས་ཆགས་འགྲོ་གི་རེད། དོན་དམ་བདེན་པ་དང་འདུས་བྱས་དོན་གཅིག་རེད། མདོ་སྡེ་པའི་ལུགས་ལ། དེ་སྔོན་མ་ང་ཚོ་ག་རེ་ཟེར་དགོས་རེད། བདེན་གཉིས་འཆད་ཁྲིད་ཁ་ཐུག་ལ་ཡང་ངས་གསལ་པོ་ཞུས་ཡིན། ཨ་ནི་ང་ཚོ་བསྡུས་གྲྭ་གི་སློབ་ཁྲིད་བྱེད་དུས་སྐབས་ལ་ཡང་གསལ་པོ་ཞུས་ཡིན་པ། འོ་ཡ། ད་ད་གིན་ལྷག་མ་དེ། ད་ད་གིན་ལྷག་མ་དེ་གི་ཡར་ཅིག་འགྲོ་གི་ད། ད་ད་གིན་དེ། དེའི་རྟགས་ལས་རྟོགས་པ་དང་དེའི་རྟགས་ཀྱིས་རྟོགས་པ་ལ་ཁྱད་པར་ཡོད་ཟེར་བ། ད་འདི། དཔེ་ད་འདི་རྟགས་རིགས་དེ་ཟེར་ལྟ་ཡོང་ན། ད་འདི་མཚན་གཞི་དཔེ་ཧ་ཅང་སྙིང་རྗེ་བོ་ཅིག་རྟགས་རིགས་ནང་ཡོད་རེད། ཡིན་ན་ཡང་ད་འདི། ད་འདི་མཚན་གཞི་འདི་ཅིག་བཤད་པ་ཡིན་ན་ད་ཁྱོད་ཚོ་མགོ་རྙོག་འགྲོ་གི་རེད། རྒྱུ་མཚན་ག་རེ་ཟེར་ན་ཅིག་རྟགས་རིགས་ལྟ་ཡོད་མ་རེད། ད་མི་དེ་དེའི་མཚན་གཞི་དེ་ར་འཕྲོད་འཁོར་ཡོད་མ་རེད་ད། རྟགས་རིགས་ཏོག་ཙམ་ལྟ་ཡོང་མཁན་ཅིག་ཡིན་ན་ཨ་ནི་དེའི་མཚན་གཞི་དེ། དཔེ་ག་ཟེར་བ་ལས་སླ་པོ་ར་འཕྲོད་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ངས་ད་གིན་རེད་བ། ང་ཚོ་འཆད་ཁྲིད་མ་བྱས་པའི་སྔ་རོལ་དེ་ལ་ད་དེ་ག་འདྲས་ཅིག་ར་འཕྲོད་མཁན་ཅིག་བཟོ་དགོས་ཀྱི་ཡོད་ན། ཁྱེད་རང་ཚོ་ལ་གནད་འགག་གོ་བརྡ་འཕྲོད་མཁན་ཅིག་མཚན་གཞི་ཅིག་ག་འདྲས་ཅིག་བཟོ་དགོས་ཀྱི་ཡོད་ན་ཟེར་ནས་བསམ་བློ་དེ་སྲིད་རིང་པོ་བཏང་བ་ཡིན་པ། ད་ངས་བསམ་བློ་ཅིག་འཁོར་ཡོད་རེད། དེ་ངས་ཁྱོད་ཚོ་ཅིག་ཞུ་ཡ་ཡིན། ད་གིན་དེའི་རྟགས་ལས་རྟོགས་པ་དང་དེའི་རྟགས་ཀྱིས་རྟོགས་པ་ལ་ཁྱད་པར་ཡོད་ཟེར་ཡ་དེ། རྣམ་པ་ཚོ་ག་རེ་ཟེར་དགོས་རེད། འདི་སྐོར་དེ་རྟགས་དེ་སླེབས་ཀྱི་རེད་ད། ཡིན་ན་ཡང་ད་རིང་འདི་ཁ་ཐུག་དེ་ལ་དོན་འོང་འདི་ང་ཚོ་བཞག་ན་འགྲོ་ན་འགྲིག་གི་ཡོད་མ་རེད་པ། ཡིན་ཙང་ངས་འདི་ཞུ་གི་ཡིན། བྱས་ཙང་ཁོ་རྟགས་རིགས་ཀྱི་འགྲོ་སྟངས་འདྲ་པོ་ཏོག་ཙམ་ཤེས་ཚར་སོང་ན་ཨ་ནི་དཀའ་ལས་ཡོད་མ་རེད། ད་ནང་ང་ཚོ་རྟགས་རིགས་ལྟ་ཡོད་མ་རེད། འགྲོ་སྟངས་མེད་དུས་ཏོག་ཙམ་ཁག་པོ་ཡོད་རེད་ཟེར། ད་ངས་གོ་བདེ་བའི་ཐོག་ནས་གོ་དཔེ་བདེ་བའི་ཐོག་ནས་ཅིག་ཁྱོད་ཚོ་ཅིག་དེ་བྱེད་ཀྱི་ཡིན་ད། དཔེར་ན་ང་ཚོ་དེ་རེད་བ། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་འདྲ་པོ་ཅིག་བསམ་བློ་བཏང་། ད་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་འདྲ་པོ་ཅིག་ལ་བསམ་བློ་བཏང་དུས་སྐབས་ལ་དེ་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་དེ་རྗེས་དཔག་རེད་བ། རྗེས་དཔག་ཡིན་དུས་སྐབས་ལ་རྟགས་ཡང་དག་ལ་བརྟེན་ནས་སྒྲ་མི་རྟག་པ་རྟོགས་དགོས་རེད་བ། དེ་རྟོགས་དགོས་དུས་སྐབས་ལ་རྟགས་ཡང་དག་ག་རེ་ཟེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ཡ་གི་རྟགས་དེ་ལ་བརྟེན་ནས་ སྒྲ་མི་རྟག་པ་རྟོགས་ཀྱི་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་དེ་གི་རྟགས་དེ་ལ་བརྟེན་ནས་ཨ་ནི་སྒྲ་མི་རྟག་པ་རྟོགས་ཀྱི་རེད། དེ་འདྲའི་རྟོགས་དུས་ཙ་ནས་ད་བྱས་པའི་རྟགས་ལ་བརྟེན་ནས། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་ཡང་རྟོགས་བསྡད་ཡོད་རེད། བྱས་པའི་རྟགས་ལས་སྒྲ་མི་རྟག་པ་ཡང་རྟོགས་བསྡད་ཡོད་རེད། ད་བྱས་པའི་རྟགས་ལ་བརྟེན་ནས་སྒྲ་མི་རྟག་པ་རྟོགས་དུས་རྒྱུ་མཚན། སྒྲ་མི་རྟག་པ་རེད་ཟེར་ག་རེ་རེད་ཟེར་ན་རྒྱུ་མཚན་བྱས་པ་རེད་འདུག་བ་ཟེར་ཡ་གི། དེ་འདྲའི་གི་གཏན་ཚིགས་ལ་བརྟེན་ནས་སྒྲ་མི་རྟག་པ་རྟོགས་དུས། ཨ་ནི་རྒྱུ་མཚན་དེ་བཟུང་ཡོང་ན་བྱས་པ་བཟུང་ཡོང་ན་ཨ་ནི། བྱས་པའི་རྟགས་ལས་རྟོགས་པ་ཡོད་རེད། སྒྲ་མི་རྟག་པ་རྟོགས་པ་ཡོད་རེད། བྱས་པའི་རྟགས་ཀྱིས་རྟོགས་པ་ཡོད་རེད། གཉིས་ཀ་ཆགས་བསྡད་ཡོད་རེད། 所作，正确的这个原因所作而通达的，或者 ད་དེ་གཉིས་ཀ་རེད་ཟེར། རྟགས་ལས་རྟོགས། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་རྟོགས་པ་ཡོད་རེད། བྱས་པའི་རྟགས་ལས་སྒྲ་མི་རྟག་པ་རྟོགས་པ་ཡོད་རེད། གཉིས་ཀ་ཡིན་ངེས་དེ་ཆགས་བསྡད་ཡོད་རེད། དེར་སྦྱར་ན། ཀྱི་ད་དེ་དོན་ཁག་པོ་ཞིག་འདུག་ད་ག་རེ་ཟེར་ན་རེད་བ། ད་དེ་དུས་བྱས་པའི་རྟགས་ལ་བརྟེན་ནས་སྒྲ་མི་རྟག་པ་རྟོགས་དུས་ཙ་ནས་སྒྲ་མི་རྟག་པ་ཕྲ་མོ་དེ་ཡང་རྟོགས་ཡོད་རེད། བྱས་པའི་རྟགས་ལ་བརྟེན་ནས་སྒྲ་མི་རྟག་པ་རྟོགས་དུས་སྒྲ་མི་རྟག་པ་ཡང་རྟོགས་ཡོད་རེད་ལ། ཨ་ནི་སྒྲ་ཡི་སྟེང་ན་མི་རྟག་པ་ཕྲ་མོ་དེ་ཡང་རྟོགས་ཡོད་རེད། སྒྲ་ཡི་སྟེང་ན་མི་རྟག་པ་ཕྲ་མོ་དེ་ཡང་རྟོགས་ཡོད་རེད། ཡིན་ན་ཡང་སྒྲ་ཡི་སྟེང་ན་མི་རྟག་པ་ཕྲ་མོ་དེ། ཨ་ནི་རྟགས་ལས་རྟོགས་པ་རེད་མ་གཏོགས་རྟགས་ཀྱིས་རྟོགས་པ་མ་རེད། བྱས་པའི་རྟགས་ལས་རྟོགས་པ་རེད་མ་གཏོགས་བྱས་པའི་རྟགས་ཀྱིས་རྟོགས་པ་མ་རེད། དེ་ཅི་ལ་ཧ་ཅི། གཉིས་པ་དེ་རེད། དང་པོ། གཉིས་པ་དེ་རེད། དང་པོ་དེ་མ་རེད། རྟགས་ལས་རྟོགས་པ་རེད། རྟགས་ཀྱིས་རྟོགས་པ་མ་རེད་ད། 也就是说，这个对于这样一个问题， མ་རེད་མ་རེད། དང་པོ་དེ་རེད། དང་པོ་དེ་རེད། དགོངས་དག་རྟགས་ལས་རྟོགས་པ་རེད། རྟགས་ཀྱིས་རྟོགས་པ་མ་རེད། རྟགས་ལས་རྟོགས་པ་དང་པོ་རེད་འདུག་ད་དེ་རྒྱུ་མཚན་ག་རེ་ཟེར་ན། རྒྱུ་མཚན་ག་རེ་ཟེར་ན། རྒྱུ་མཚན་ཅི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། རྟགས་ཀྱིས་རྟོགས་པ་ཡིན་ན་ག་རེ་ཟེར་ན། དཔེར་ན་སྒྲ་མི་རྟག་པ་དེ་རྟགས་ལས་ཡང་རྟོགས་ཡོད་རེད། རྟགས་ཀྱིས་རྟོགས་རེད། རྒྱུ་མཚན་ག་རེ་ཟེར་ན། ཁོས་ཀྱི་བྱས་པ་དེ་མི་རྟག་པའི་རྒྱུ་མཚན་བཀོད་ཡོད་ར། མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ཟེར་ནས། མི་རྟག་པའི་རྒྱུ་མཚན་ལ་བྱས་པ་བཟུང་ནས་རྟོགས་ཀྱི་ཡོད་དུས་རྟགས་ཀྱིས་རྟོགས་པ་རེད། ཡིན་ན་ཡང་མི་རྟག་པ་ཕྲ་མོ་དེ་རྟགས་ཀྱིས་རྟོགས་པ་མ་རེད། ག་རེ་ཟེར་ན། མི་རྟག་པ་ཕྲ་མོ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ན་ཁྱབ་པ་ཁོ་རང་ངེས་ཀྱི་མི་འདུག་བྱས་པ་ཡིན་ན་མི་རྟག་པ་ཕྲ་མོ་ཡིན་པའི་ཁྱབ་པ་ངེས་ཀྱི་ཡོད་མ་རེད་བ། དེ་ཡིན་དུས་རྟགས་ཀྱིས་རྟོགས་པ་ཡིན་ན། རྟོགས་རྒྱུ་ག་རེ་ཡིན་ན་དེའི་རྒྱུ་མཚན་ལ་བྱས་པ་དེ་བཀོད་དགོས་དུས། ཨ་ནི་མི་རྟག་པ་ཕྲ་མོ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ན། ཁྱབ་པ་ངེས་ཀྱི་མི་འདུག་བྱས་པ་ཡིན་ན་མི་རྟག་པ་ཕྲ་མོ་ཡིན་པའི་ཁྱབ་པ་ངེས་ཀྱི་ཡོད་མ་རེད་བ། མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ན་ཁྱབ་པ་ངེས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་རྟགས་ཀྱིས་རྟོགས་པ་རེད། རྟགས་ཀྱིས་རྟོགས་པ་རེད། ཡིན་ན་མི་རྟག་པ་ཕྲ་མོ་དེ་རྟགས་ཀྱིས་མ་རྟོགས་རེད། མི་རྟོགས་པ་ག་རེ་ཟེར་ན། མི་རྟག་པ་ཕྲ་མོ་གི་རྒྱུ་མཚན་ལ་བྱས་པ་བཟུང་ན། ཨ་ནི་རྒྱུ་མཚན་ཡང་དག་ཆགས་ཀྱི་མ་རེད་བ། རེད་བ། རྒྱུ་མཚན་ཡང་དག་མ་ཆགས་དུས་སྐབས་ལ་རྟགས་ཀྱིས་མི་རྟོགས་རེད། རྟགས་ཀྱིས་རྟོགས་པ་ཡིན་ན་གང་ལྟར་ཆོས་ག་རེ་རྟོགས་པ་ཡིན་ན་རྟོགས་རྒྱུ་དེ་གི་རྒྱུ་མཚན་ལ་གཏན་ཚིགས་དེ་བཟུང་ནས་རྟོགས་དགོས་རེད། ཨ་ནི་མི་རྟག་པ་ཕྲ་མོ་དེ་རྟགས་ཀྱིས་རྟོགས་པ་ཡིན་ན་ཨ་ནི། ག་སོགས་རེད། མི་རྟག་པ་ཕྲ་མོ་ཡིན་དུས་བྱས་པ་ཡིན་པའི་ཕྱིར་ཟེར་ན་རྟགས་བཀོད་པ་ཡིན་ན་ཁྱབ་པ་ཁོ་རང་ངེས་མི་འདུག་བྱས་པ་ཡིན་ན་མི་རྟག་པ་ཕྲ་མོ་ཡིན་པས་ཆོག་གི་མ་རེད། བྱས་པའི་ནང་ལ་མི་རྟག་པ་རགས་པ་ཡོད་ར། བུམ་པ་ལྟ་བུ་དེ་མི་རྟག་པ་རགས་པ་ཆགས་བསྡད་ཡོད་ར། འོ་ད་དེ་རེད། གནད་འགག་དེ་དེ་རེད་སོང་། མི་རྟག་པ་ཕྲ་མོ་དེ་རྒན་ལགས་དེ། རྟགས་ལས་རྟོགས་ཟེར་ཡོད་ན། རྟགས་ཀྱིས་མ་ རྟགས་ལས་རྟོགས་རེད། རྟགས་ལས་རྟོགས། རྟགས་ལས་རྟོགས་པ་ག་རེ་ཟེར་ན། ཨ་ནི། གང་ལྟར་ཆོས་གཏན་ཚིགས་གཅིག་ལ་བརྟེན་ནས་རྟོགས་བསྡད་ཡོད་ར། སྒྲ་མི་རྟག་པ་སྒྲུབ་པའི་གཏན་ཚིགས་གཅིག་ལ་བརྟེན་ནས་སྒྲ་མི་རྟག་པ་རྟོགས་དུས་མཉམ་དུ་མི་རྟག་པ་ཕྲ་མོ་དེ་ཡང་རྟོགས་བསྡད་ཡོད་ར། རྟགས་ཀྱིས་རྟོགས་ཀྱི་ཡོད་མ་རེད། མི་རྟག་པའི་མི་རྟོགས་པའི་རྒྱུ་མཚན་ག་རེ་ཟེར་ན། མི་རྟག་པ་ཕྲ་མོའི་སྒྲུབ་བྱེད་ལ་བྱས་པ་བཟུང་ཡ་ཡོད་མ་རེད་བ། སྒྲ་མི་རྟག་པ་དེ་རྟགས་ཀྱིས་རྟོགས་པ་ཡོད་རེད། མི་རྟག་པའི་སྒྲུབ་བྱེད་ལ་བྱས་པ་བཟུང་ཡ་ཡོད་རེད་བ། མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ན། རྒྱུ་མཚན་རྣམ་དག་ཆགས་བསྡད་ཡོད་ར། མི་རྟག་པ་ཕྲ་མོ་དེ་རྟགས་ཀྱིས་མ་རྟོགས་རེད། མི་རྟོགས་པ་ག་རེ་ཟེར་ན། མི་རྟག་པ་ཕྲ་མོ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ཟེར་ན་རྒྱུ་མཚན་བཀོད་ན་རྒྱུ་མཚན་འགྲོ་ཡ་ཡོད་མ་རེད། ཡིན་ན་ཡང་རྟགས་ལས་རྟོགས་ཡོད། རྟགས་ལས་ག་ཟེར་ན་རྟགས་གཞན་པ་གཅིག་གི་ཐོག་ནས་སྒྲ་མི་རྟག་པ་རྟོགས་དུས་མཉམ་དུ་མི་རྟག་པ་ཕྲ་མོ་དེ་རྟོགས་སོང་ར། ཨ་ནི་རྟགས་ལས་རྟོགས་ཟེར་འཇུག་གོ། རྟགས་གཅིག་ལ་བརྟེན་ནས་རྟོགས་ཀྱི་ཡོད་རེད། རྟགས་གང་ཡང་རུང་བ་གཅིག་ལ། རྟགས་ཡང་དག་གང་ཡང་རུང་བ་གཅིག་ལ་བརྟེན་ནས་རྟོགས་སོང་ན་རྟགས་ལས་རྟོགས་ཟེར་ཡོད་རེད། རྟགས་ཀྱིས་རྟོགས་པ་ཡིན་ན་གང་རྟོགས་རྒྱུ་དེ་གི་རྒྱུ་མཚན་ལ། རྟག་པ་ཕྲ་མོའི་རྒྱུ་མཚན་ལ་བྱས་པ་བཟུང་ན་རྒྱུ་མཚན་ཡང་དག་ཆགས་ཀྱི་མ་རེད། རྟགས་ཀྱིས་རྟོགས་ཀྱི་མ་རེད། འོ་དེ་རེད་ད། རེད་དེ། ཡིན་ན་ཡང་ད། མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ན། སྒྲ་མི་རྟག་པ་དེ་རྟགས་ཀྱིས་རྟོགས་པ་རེད། རྟོགས་ཡ་ག་རེ་ཟེར་ན། མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ན་ཏག་ཏག་རེད་དེ་ཡོད་ར། རྒྱུ་མཚན་ཡང་དག་ཆགས་དེ་ཡོད་ར། མི་རྟག་པ་ཕྲ་མོ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ན་རྒྱུ་མཚན་འགྲོ་གི་མ་ར། དེ་རེད་ད། ད་མི་སྲིད་ཧ་གོ་སོང་ཨ། རྟགས་ཀྱིས་རྟོགས་ན་རྟགས་ལས་རྟོགས་པས་ཁྱབ། རྟགས་ལས་རྟོགས་ན་རྟགས་ཀྱིས་རྟོགས་པས་མ་ཁྱབ་པ་དང་རེ་བྱ་དེ་རེད་ད། མི་སྲིད་རེད། ད་ངས་ཁྱེད་རང་ཚོ་ལ་ད་ལྟ་དེ་འདི་ཞུ་ག་རེ་ཟ། བསམ་འཆར་ཅིག་ཞུ། ད་ད་ལྟ་དེ་མགོ་མ་ཚོས་ན་ཨུ་ཚུགས་མ་རྒྱག་ག་རེ་ཟེར་ན། ངས་ད་དེ་རིང་ཁྱེད་རང་ཚོ་ལ་ཚད་གཞི་དེ་ད་དཔེ་སྟབས་བདེ་བོ་ཅིག་ཞུས་པའི་སྐད་ཆ་རེད་ད། ད་རེས་ནང་ཚད་གཞི་དེ་ལས་བསྡུ་བ་བྱས་པ་རེད་ད། ཁྱོད་ནི་ཨ་ལེ་ཁོ་རོ་རྟགས་ལས་རྟོགས་དང་རྟགས་ཀྱིས་རྟོགས་ཕར་བཞག་ཟེར་གཏན་ཚིགས་ཁོ་རང་མགོ་མི་ཚོས་པ་བྱས་རེད། ད་ལྟ་བཤད་ན་མགོ་ཚོས་ཀྱི་མ་རེད། དེ་ཡིན་ཙང་འདི་ རྗེས་མ་ཏ་རེ་ནང་དུ་ཏ་རེ་དེ་ལྟ་སོང་དུ་ལས་སླ་པོ་ཧ་གོ་ཐུབ་རེད། དེ་འདྲ་ཡིན་ཙང་ད་ལྟ་ཏ་རེ་བཏང་མེད་དེ་འདི་ལ་འདི་འདྲ་ཅིག་ཁྱོད་རང་ཚོ་དགོངས་པ་བཞེས་ནས་འཇུ་ཡི་མ་གཏོགས་ཨུ་ཚུགས་ཙམ་ནས་མ་རྒྱག་ཨ། དེ་ཨུ་ཚུགས་རྒྱག་ནས་ཕན་གི་མ་རེད། ད་དཔེ་དུ་འཁྲུལ་འགྲོ་གི་རེད། ཡིན་ན་ཡང་ཁྱོད་ཚོ་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། གལ་སྲིད་གོ་བ་དེ་རག་མ་ཐུབ་ན། ཨོ་དེ་ང་ཚོ་རྗེས་མ་ཏ་རེའི་ནང་ལ་བཞག་གི་ཡིན་ད། ཏ་རེའི་ནང་ནས་ཤེས་ཀྱི་རེད་ཟེར། སོ་སོ་འདྲ་པོ་དེ་འདྲ་ཅིག་ཐུགས་ལ་བཞག་ཅིག་དེ་ནི་ཐུགས་ལྷོད་ལྷོད་གནང་རོགས་གྱིས། ཐུགས་བདེ་པོ་གནང་རོགས་གྱིས་ཟེར། 所以刚刚讲的这个内容呢，那么学到一些音乐学的这个内容的时候呢，就是再回头 ལས་སླ་པོ། 内容的话，就是非常容易，非常容易的了解。 དེ་འདྲ་ཡིན་ཙང་། 非常简单，就是。 རེད་རེད། ད་དེ་གལ་སྲིད་ད་ལྟ་དཔེ་ཁྱོད་རང་ཚོ་བཀླག་གི་མེད་ན། ཡག་པོ་སེམས་ལ་ཆགས་ཀྱི་མེད་ན། ཨུ་ཚུགས་རྒྱག་རྒྱུ་ཡོད་མ་རེད། དེ་རྒྱག་ན་ཡག་པོ་ཡོད་མ་རེད། ཨ་ནི་རྗེས་མ་ང་ཚོ་ཏ་རེ་ལྟ་དུས་སྐབས་ལ་དཔེ་ད་ལས་སླ་པོ་ཅིག་ནས་ཤེས་ཀྱི་རེད། སོ་སོ་འདྲ་པོ་ཅིག་དགོངས་པ་བཞག་ནས་དགོངས་པ་བཞེས་ནས་བཞག་ན་འགྲིག་དེ་ནས་ཐུགས་བདེ་པོ་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། དེ་ནས་དེ་མཐའ་དེ་ལ་འདི་འདུག་བ། ད་མཐའ་དེ་མ་ཞིག་ཕུལ་གྱི་ད། ཡིད་དེ་མངོན་སུམ་དུ་རྟོགས་པ་དང་། མངོན་སུམ་གྱིས་རྟོགས་པ་ལ་ཁྱད་པར་ཡིན་ཚུལ་ནི་ཁྱད་པར་ཤེས་དགོས་ཏེ་ཟེར་འདུག་བ། དེ་མཐའ་དེ་ལ། དེ་ནས་པཎ་ཆེན་ཉིད་ཀྱིས་བརྡ་ཆད་འདི་རྣམས་ལ་གཅེས་པར་བཟུང་ཞིག་ད་ད་ལྟ་དེ་མི་སུ་མི་གཞི་མང་པོ་ཅིག་དེ་ནང་ལ་ག་སོ་བ་རེད། མུ་བཞི་བྱས་པ་གཅིག་གིས་བཞི་འགྲོ་སོང་ཨ། མུ་གསུམ་བྱས་པ་གཅིག་གིས་གཉིས་འགྲོ་སོང་ཨ། དེ་གི་དེ་ག་ཡོད་རེད་ཟེར་ན། ད་ལྟ་བློ་གསལ་གླིང་གི་དེ་ན་ང་ཚོ་དེ་ཡིག་ཆ་མཛད་པ་པོ་པཎ་ཆེན་བསོད་ནམས་གྲགས་པའི་གི་དེ་ནས་རྣམ་འགྲེལ་རྒྱས་པོ་ཞེ་པོ་ཅིག་ཡོད་ར། ད་དེའི་ནང་ནས་ཚུར་བསྟན་རྒྱུ་རེད། དེ་འདྲ་ཡིན་ཙང་པཎ་ཆེན་ཁོ་རང་གིས་ཡང་དེ་ནང་ག་རེ་གསུངས་པ་རེད་ཟེར་ན། བློ་རིག་དང་འབྲེལ་བ་ཡོད་པའི་ད་ལྟ་བརྡ་ཆད་དེ་ཚོ་ཧ་ཅང་གི་རྩ་ཆེན་པོ་ཡིན་གསུངས་པ་རེད། ད་འདི་མུ་གསུམ་མུ་བཞི་དེ་ཚོ་གི་བློ་རིག་གི་བློ་སྒོ་འདྲ་བ་ཕྱེ་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་པཎ་ཆེན་ཉིད་ཀྱིས་བརྡ་ཆད་འདི་རྣམས་ལ་གཅེས་པར་བཟུང་ཞིག་ཟེར་ནས་དེ་གསུངས་འདུག་ཟེར། གསུང་ས་ག་པར་གསུངས་ཡོད་རེད་ཟེར་ན། པཎ་ཆེན་གྱི་རྣམ་འགྲེལ་དགོངས་པ་རབ་གསལ་ནས་གསུངས་ཡོད་རེད། འོ་དེ་ཞུ་ཡ་ཡིན། ད་འདི་ནི་པཎ་ཆེན་ཟེར་ཡ་གི་དེ་ད་ང་ཡོད་ས་དགོན་པ་དེ་གི་ཡིག་ཆ་མཛད་པ་པོ་པཎ་ཆེན་བསོད་ནམས་གྲགས་པ་ཆགས་བསྡད་ཡོད་རེད། ཁོ་རང་གི་རྣམ་འགྲེལ་ནས་ཡོད་རེད། དེ་ཡིག་ཆ་མཛད་པ་པོ་རེད་ད། འོ་ཡ། ད་ང་ཚོ་དེའི་ཆེད་དེ་དཔེ་གནད་འགག་ཆེན་པོ་ཅིག་འགྲོ་སོང་། ད་དེ་རིང་དེ་འདྲའི་ཅིག་ལ་མཚམས་བཞག་གི་ཡིན། ད་ཨ་ནི་ངས་ད་ལྟ་མུ་བཞི་དེ་རྫོགས་མ་ཐུབ་པ་བྱས་ནས་སྐར་མ་གཅིག་ཐེབས་པ་ལས་ཀྱི་བྱུང་སོང་། ད་ནི་རྣམ་པ་ཚོར་དགོངས་སེལ་ཞུ་ཡ་ཡིན། དེ་ནས་ད་དེ་རིང་དེ་འདྲའི་ཅིག་ལ་མཚམས་བཞག་གི་ཡིན། དེ་ནས་རྣམ་པ་ཚོ་ཚང་མས་ཀྱིས་ད་ད་གིན་དེ་གི་དེ་གོ་མ་ཐུབ་ན་ཐུགས་འཁྲུག་རྒྱུ་ཡོད་མ་རེད། ཡང་གོ་ཐུབ་ཀྱི་མི་འདུག་ཟེར་ནས་དངངས་སྐྲག་བྱེད་རྒྱུ་ཡོད་མ་རེད། དེ་འདྲ་བྱས་ན་ཨ་ནི་སྐབས་འགའ་ཞིག་ལ་ཡང་དཔེ་ཆ་ལྟ་ཡ་དེ་ཅིག་སེམས་པ་འཕྲོད་ཅིག་ལ་འགྲོ་སྲིད་ཀྱི་རེད་བ། ཨ་ནི་ཐུགས་ལྷོད་པོ་བྱེད་དགོས་གལ་ཆེན་པོ་རེད། ལྷོད་ལྷོད་བྱེད་རོགས་གྱིས་ཟེར་ཞུ་ཡ་ཡིན། ཨ་ནི་རྒན་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ་སྙིང་ཐག་པ་ནས། ཨ་ནི་ང་ཚོ་བློ་གསལ་རྗེས་མའི་ནང་ནས་མཇལ་འོང་གོ།